From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་པ་9་དང་ཕྱི་ལོ་2018་ཟླ་བ་2་པའི་ཚེས་24་ཉིན་གྱི་བོད་ནང་གི་རེས་གཟའ་སྤེན་པའི་སྔ་དྲོའི་ཆུ་ཚོད་11་ནས་12་བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་ཟིན་འདུག་པ་དང་། ཨ་མི་རི་ཀའི་སློབ་གྲྭ་ཁག་ནང་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མི་ཡོང་བ་དང་སྔོན་འགོག་བྱ་རྒྱུར་ཡུལ་གྱི་སྲིད་འཛིན་ཌོ་ནལ་ཊམ་ཡིས་རྙིང་ཞེན་ཅན་གྱི་ཆབ་སྲིད་ལག་བསྟར་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐོག་གསུངས་ཡོད་པ་རེད་འདུག། གོང་དུ་གསན་པའི་གནས་ཚུལ་དང་། དེ་བཞིན་རེས་གཟའ་པ་སངས་ཉིན་རྒྱང་སྲིང་ཞུས་པའི་ཀུན་གླེང་གི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་ཡོད། རིས་མེད་བཙུན་མ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དང་། དེའི་ཆེད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་ཀྱི་སྒྲུབ་ཞག་གི་ཆོ་ག་འགོ་འཛུགས་གནང་ཟིན་པ་བཅས་ཀྱི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་ཟིན་འདུག་པ་དང་། དེ་ཡང་ལོ་གཅིག་ཙམ་གོང་ནས་ཆོས་ལུགས་རིས་སུ་མ་ཆད་པའི་བཙུན་མའི་ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་འབུལ་ཐུབ་ན་ཤིན་ཏུ་ལེགས་པོ་ཡོང་བ་འདུག་ཅེས་བསམ་བསྡུར་ཐག་གཅོད་བྱུང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་བཀོད་སྙན་ཞུ་ཕུལ་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་བཀའ་དྲིན་ཆེ་སྩལ་བྱུང་བ་བཞིན། རིང་མིན་བོད་ཚེས་14་དང་ཕྱི་ཟླ་3་པའི་ཚེས་1་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་པ་དང་། རིས་མེད་ཆོས་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་གསུངས་དོན་ལ། བཙུན་མ་ཚོས་དུས་ཡུན་རིང་པོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་གསོལ་འདེབས་ཞུ་རྒྱུར་འདོད་པ་བྱུང་ཡོད་ན་ཡང་། ད་བར་དངོས་སུ་བློ་ཁོག་གིས་མ་འདང་བར་ཞུ་ཐུབ་མེད་ན་ཡང་། ད་ཆ་དངོས་སུ་བློ་སྟོབས་བསྐྱེད་དེ་གསོལ་འདེབས་སྙན་ཞུ་ཕུལ་བ་བཞིན། ཞལ་བཞེས་བཀའ་དྲིན་ཆེ་སྩལ་བྱུང་བ་དེ་ནི་བོད་མི་ཡོངས་དང་ལྷག་པར་དུ་བཙུན་མ་ཚོར་སྐལ་བཟང་གི་གོ་སྐབས་ཤིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། དངོས་གནས་བྱས་ན་ཨ་ནི་མང་པོ་ཅིག་ལ་བརྟན་བཞུགས་དེ་འདྲ་ཕུལ་ཡ་བྱུང་ན་བསམ་བསམ་བློ་མང་པོ་འཁོར་མཁན་བྱུང་ཡོད་ས་རེད། ཡིན་ནའི་དངོས་སུ་ལག་ལེན་བསྟར་ཏེ་ང་ཚོ་བློ་ཁོག་མ་འདང་བྱས་ནས་འདྲ་ཟེར་ལས་ཡིན་ས་རེད། ད་ནི་ང་ཚོ་འདི་གའི་ཚང་མ་རུག་རུག་བྱས་ནས་ང་ཚོ་ཅིག་ཕུལ་ན་ག་རེ་ནས་ང་ཚོ་ཚང་མ་འདུག་སེ་ཕུལ་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ག་རེ་ཟེར་ན་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཙུན་མ་ཚོ་ལ་དཔེ་བཀའ་དྲིན་ཆེན་པོ་གནང་ཡོད་རེད། ལོ་30་40་སྔོན་ནས་བཙུན་མ་ཚོ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ཟེར་ཏེ་བཀའ་སློབ་མང་པོ་གནང་ཡོད་རེད། ཨ་ནི་སློབ་སྦྱོང་གནང་གིན་གནང་གིན་ལས་བཙུན་མ་ཚོས་སློབ་སྦྱོང་ག་འདྲས་གནང་འདུག་གཟིགས་རྟོག་གནང་ཡོད་རེད། སློབ་སྦྱོང་གནང་ཚར་ཡོད་ཞོར་ལ་བཙུན་མ་ཚོ་ལ་ཨ་ནི་ལག་ཁྱེར་དང་དེ་འདྲས་དགོས་འདུག་ཟེར་རྒྱབ་སྐྱོར་གནང་གང་བྱས། ད་བཙུན་མ་ཚོའི་བསམ་ཚུལ་དགའ་ཚོར་ཞེ་པོ་བྱུང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ཅིག་ང་ཚོས་བརྟན་བཞུགས་ཅིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་ང་ཚོ་བཙུན་མ་གཅིག་པུ་ལ་མིན་པར་ང་ཚོ་བོད་སྤྱི་པའི་གི་ལས་དོན་ཐོག་ལ་ཡིན་ནའི་རེད། འཛམ་བུ་གླིང་ཞི་བདེའི་ཐོག་ལ་ཡིན་ནའི་རེད། ཨ་ནི་སངས་རྒྱས་བསྟན་པའི་ཐོག་ལ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ང་ཚོས་ཞེ་པོ་ཞིག་དེ་འདྲས་བྱེད་ཀྱི་ཡོད་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར། ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་ཐོག་ལ་ནི་དེ་ཞུས་ནས་ང་ཚོ་ཆོས་ལུགས་ལྔ་ཆ་ཡོད། རྙིང་མའི་ཆོས་བརྒྱུད་བཙུན་མ་ཚོ། ཨ་ནི་བཀའ་བརྒྱུད་ཆོས་བརྒྱུད་བཙུན་མ་ཚོ། ཨ་ནི་ས་སྐྱའི་ཆོས་བརྒྱུད་བཙུན་མ་ཚོ། ཨ་ནི་ད་ལྟ་དགེ་ལུགས་ཆོས་བརྒྱུད་བཙུན་མ་ཚོ། ཨ་ནི་བོན་པོ་ཚོ་ཚང་མ་འདུག་སེ་ང་ཚོ་ཧ་རུ་པ་རུ་བྱས་ནས་བརྟན་བཞུགས་ཕུལ་གྱི་ཡིན་ཟེར་ཡ་ང་ཚོ་སྙན་ཞུ་ཕུལ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་འགྲིག་གི་རེད་ཟེར་བཀའ་གནང་བ་དང་ང་ཚོ་དཔེ་དགའ་པོ་བྱུང་སོང་། ག་ཚོད་ད་ང་ཚོ་གི་ཞེ་པོ་ཅིག་འབུལ་བ་རྒྱག་ཞེ་པོ་དེ་བྱས་མེད་ནས་ཡིན་ནའི་ང་ཚོས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་ཚོ་ཅིག་དེ་འདྲའི་ཕུལ་ཐུབ་པ་ཅིག་ང་ཚོ་དཔེ་དགའ་པོ་བྱུང་སོང་། རིས་མེད་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་བདེ་ཆེན་ལགས་ཀྱིས་མུ་མཐུད་གསུངས་དོན་ལ། བརྟན་བཞུགས་ཀྱི་ཆོ་ག་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་གནང་རྒྱུ་ཡིན་པ་དང་། དེའི་ཆེད་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དབུ་བཞུགས་ཀྱིས་སྒྲུབ་ཞག་གི་ཆོ་ག་གནང་བཞིན་ཡོད་པ་དང་། བཙུན་མ་ཚོས་རྒྱལ་བའི་ཞབས་རིམ་གསོག་སྒྲུབ་སོགས་ཉིན་ལྟར་གནང་བཞིན་ཡོད་ཅེས་གསུང་གི་འདུག། ཆོ་ག་འདོན་ཡས་གཙོ་བོ་དེ་ད་ལྟ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་ཆོ་ག་བརྩི་དགོས་རེད། སྒྲུབ་ཞག་ནང་ནས་ང་ཚོ་ཆོས་ལུགས་ལྔ་ཆ་ནས་མི་10་10་10་10་གདན་འདྲེན་ཞུས་ཡོད། ཡིན་ནའི་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ཆོས་ལུགས་བོན་པོའི་ཕྱོགས་ནས་ཁོ་རང་ཚོ་ཕེབས་ཐུབ་མི་འདུག། ཨ་ནི་སྒྲུབ་ཞག་གི་དབུ་ལ་མཁན་རིན་པོ་ཆེ་ཕེབས་རོགས་གནང་ཞུས། ཨ་ནི་ཁོ་རང་ཚོ་གི་སློབ་དཔོན་ཟུར་པ་དང་ཨ་ནི་དབུ་མཛད་དང་མཆོད་གཡོག་དང་ཚང་མ་རྣམ་རྒྱལ་གྲྭ་ཚང་ནས་ང་ཚོ་ལ་སྐྱབས་འཇུག་གནང་སོང་། ད་ ད་ཉིན་གུང་རྒྱབ་ལ་ང་རང་ཚོ་བཙུན་མ་རང་གི་ཚུགས་གནང་ནས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དམིགས་བསལ་ག་རེ་འདོན་དགོས་ཡིན་ན་དེ་འདྲའི་ད་ལྟ་ང་ཚོ་སྒྲོལ་མ་དང་ཕག་མདོས་དང་ཞབས་བརྟན་ག་རེ་ཕེབས་ཡིན་ན་དེ་བསག་ཡ་ཡིན། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བློ་བཟང་བདེ་ཆེན་ལགས་ཀྱིས། བརྟན་བཞུགས་སྐབས་རྒྱ་གར་དང་བལ་ཡུལ་སོགས་ནས་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་རྣམས་མཉམ་ཞུགས་གནང་རྒྱུ་ཡིན་པ་མ་ཟད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་རྣམས་གདན་ཞུ་ཕུལ་བ་བཞིན། ཆོས་བརྒྱུད་ཆེན་པོ་བཞིའི་དབུ་ཁྲིད་དང་སྐུ་ཚབ་རྣམས་ཕེབས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་དེའི་སྐབས་ལ་ད་ལྟ་འདི་ང་ཚོའི་གི་ཆོས་ལུགས་ལྔ་ནས་ཨ་ནི་ང་ཚོ་བླ་ཆེན་སྐུ་མགྲོན་གདན་འདྲེན་ཞུས་ཡོད། ཁོ་རང་ཚོ་རྙིང་མ་ནང་ནས་ཨ་ནི་མཁན་ཆེན་པད་མ་ཤེས་རབ་ཆིབས་བསྒྱུར་གནང་གི་འདུག། ཨ་ནི་བཀའ་བརྒྱུད་ནས་འབྲི་གུང་སྐྱབས་མགོན་ཆིབས་བསྒྱུར་གནང་གི་འདུག། ཨ་ནི་ས་སྐྱ་ནས་མཁན་པོ་འཇམ་དབྱངས་མཁྱེན་བརྩེ་ཆིབས་བསྒྱུར་གནང་གི་འདུག། ཁོ་རང་ས་སྐྱའི་སྨོན་ལམ་གྱི་ཚོགས་པའི་ཚོགས་གཙོ་རེད་ཤག། དགེ་ལུགས་ནས་ཤར་པ་ཆོས་རྗེ་ཆིབས་བསྒྱུར་གནང་གི་འདུག། ཨ་ནི་ཡང་ད་གཡུང་དྲུང་བོན་གྱི་ད་ལྟ་ཆིབས་བསྒྱུར་གནང་ཐུབ་མ་སོང་། ད་ལྟ་འདི་ཁོ་རང་ཚོ་ཁྲི་འཛིན་གསར་པ་བསྐོ་ཡའི་ཐོག་ནས་ཁོ་རང་ཚོ་ཐུགས་ཁྲལ་ཞེ་པོ་བྱས་ནས་ད་ལྟ་ཕེབས་ཐུབ་མི་འདུག། ཡིན་ནའི་བཙུན་མ་ཁ་ཤས་ད་ལྟ་ཕེབས་ཀྱི་རེད། རིས་མེད་བཙུན་མ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་གྱི་ཡོད་པ་དེ་ནི་བོད་ཀྱི་ལོ་རྒྱུས་ནང་བཙུན་མ་ཁོ་ནས་བརྟན་བཞུགས་གསོལ་འདེབས་ཞུ་བ་ཐེངས་དང་པོ་ཡིན་པ་དང་། བརྟན་བཞུགས་ཀྱི་བྱེད་སྒོར་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ས་གནས་མང་ཚོགས་བཅས་མཉམ་ཞུགས་གནང་རྒྱུ་ཡིན་པའི་འགྲེལ་བརྗོད་ཡང་གནང་གི་འདུག། རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་གནང་ཡོད་པ་དང་། ཚེས་8རེས་གཟའ་པ་སངས་ཉིན་དགེ་སློང་གི་སྡོམ་པ་འབོག་ཆོག་གནང་རྒྱུ་ཡིན་པ་དང་། ཕྱི་ཚེས་2རེས་གཟའ་པ་སངས་ཉིན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཉིན་སྐྱེས་རབས་དང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་གནང་རྒྱུ་ཡིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་ཨ་མི་རི་ཀའི་སློབ་གྲྭ་ཁག་ནང་མེ་མདའ་འཕེན་པའི་གནས་ཚུལ་སྔོན་འགོག་བྱ་རྒྱུར་སློབ་དགེ་ཚོར་སྦས་སྐུང་བྱས་པའི་མེ་མདའ་འཁྱེར་བཅུག་དགོས་ཡོད་པའི་སྐོར་ཉིན་གསུམ་བསྟུད་མར་ནན་བརྗོད་གནང་ཡོད་པ་དང་། དེ་བཞིན་ཁ་ཉིན་རེས་གཟའ་པ་སངས་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་ས་གནས་ཤིག་ཏུ་རྙིང་ཞེན་ཅན་གྱི་ཆབ་སྲིད་ལག་བསྟར་ལྷན་ཚོགས་ཟེར་བའི་ལོ་རེའི་ཚོགས་ཆེན་འཚོགས་པའི་སྐབས། ཁོང་གིས་མུ་མཐུད་གནད་དོན་འདིའི་ཐོག་གསུང་བཤད་གནང་བ་དང་། བྱང་ཀོ་རི་ཡའི་ཐོག་དཔལ་འབྱོར་ཉེས་ཆད་ལྕི་པོ་འགེལ་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཁག་གུས་པ་ནམ་མཁའ་བསྟན་འཛིན་གྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སློབ་གྲྭ་ཁག་ནང་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མི་ཡོང་བ་དང་སྔོན་འགོག་བྱ་རྒྱུར་ཡུལ་གྱི་སྲིད་འཛིན་ཌོ་ནལ་ཊམ་ཡིས་ཁ་ཉིན་རེས་གཟའ་ཕུར་བུའི་ཉིན་གསུངས་པ་ལྟར། སློབ་གྲྭའི་དགེ་རྒན་20%འི་བར་སྦས་སྐུང་བྱས་པའི་མེ་མདའ་འཁྱེར་རྒྱུའི་སྐོར། ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་ས་གནས་ཤིག་ཏུ་དབྱིན་སྐད་དུ་Conservative Political Action Conference འམ་རྙིང་ཞེན་ཅན་གྱི་ཆབ་སྲིད་ལག་བསྟར་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་ཐོག་གསུངས་ཡོད་པ་རེད་འདུག། དེ་ཡང་གོང་ཞུས་ཚོགས་པའི་ལོ་རེའི་ཚོགས་ཆེན་སྐབས་སྲིད་འཛིན་ཊམ་ཡིས་མུ་མཐུད་ཨ་མི་རི་ཀའི་སློབ་གྲྭ་ཁག་ནང་མེ་མདའ་བརྒྱབ་པའི་དོན་རྐྱེན་མི་ཡོང་བ་སྔོན་འགོག་བྱ་རྒྱུར་སློབ་དགེ་ཚོར་སྦས་སྐུང་བྱས་པའི་མེ་མདའ་འཁྱེར་བཅུག་དགོས་ཡོད་པའི་སྐོར་ཉིན་གསུམ་བསྟུད་མར་འགྲེལ་བརྗོད་གནང་བ་དང་ཆབས་ཅིག། ང་ཚོས་སློབ་གྲྭ་ཁག་གཏོར་རྒོལ་བ་ཚོས་དམིགས་འབེན་བྱ་རྒྱུ་ཁག་པོ་བཟོ་རྒྱུའི་དུས་ལ་བབ་ཡོད་པ་དང་། གཏོར་རྒོལ་བ་དེ་ཚོ་ང་ཚོའི་སློབ་གྲྭ་ནང་མི་དགོས་ཞེས་གསུངས་པའི་ཐོག། དགེ་རྒན་ཚོས་སྦས་སྐུང་བྱས་པའི་མེ་མདའ་འཁྱེར་ཆོག་པ་ཡིན་ན། དེ་ནི་བློ་ཁོག་མེད་པ་དང་སྡར་མའི་རང་བཞིན་ཡིན་པའི་གཏོར་རྒོལ་བ་ཚོར་འཇིགས་སྣང་སྐུལ་བྱེད་དང་བྱ་སྤྱོད་འགོག་ཐབས་ཀྱི་རྐྱེན་ཆེན་པོ་ཞིག་ཡིན་པའི་སྐོར་སྲིད་འཛིན་ཌོ་ནལ་ཊམ་ཡིས་ཁ་སང་རེས་གཟའ་པ་སངས་ཉིན་ལྷན་ཚོགས་ཐོག་གསུངས་ཡོད་པ་རེད་འདུག། གོང་ཞུས་ཀྱི་གནད་དོན་ཙམ་མིན་པར་སྲིད་འཛིན་ཊམ་ཡིས་མེ་མདའ་ཉོ་མཁན་ཚོའི་རྒྱབ་ལྗོངས་ལོ་རྒྱུས་ཆ་ཚང་བརྟག་དཔྱད་བྱེད་དགོས་པ་དང་། མེ་མདའ་ཁ་ཤས་ཀྱི་ཤུགས་ཚད་ཆེ་རུ་གཏོང་རྒྱུའི་འཕྲུལ་ཆས་ཚོང་འགྲེམས་མཚམས་འཇོག་བྱ་རྒྱུ། དེ་བཞིན་དབྱིན་སྐད་དུ་Assault Rifleའམ་དྲག་རྒོལ་གྱི་མེ་མདའ་ཉོ་ཆོག་པའི་ལོ་ཚད་དེ་18ནས་21བར་སྤར་རྒྱུའི་སྐོར་གསུངས་ཡོད་པ་དང་། འོན་ཀྱང་སྲིད་འཛིན་མཆོག་གིས་ལོ་ཚད་སྤར་ཆ་བྱ་རྒྱུའི་གྲོས་འཆར་དེ་ཚོགས་མི་ས་ཡ་ལྔ་ཙམ་ཡོད་པ་བརྗོད་པའི་ཡུལ་ནང་ཞུ་གཏུག་ཚོགས་སྡེ་ནུས་ཤུགས་ཆེ་ཤོས་ཤིག་ཡིན་པ་དབྱིན་སྐད་དུ་National Rifle Associationའམ་རྒྱལ་ཡོངས་མེ་མདའ་མཐུན་ཚོགས་ཀྱིས་དགག་བྱ་བྱེད་ཀྱི་ཡོད་པ་རེད་འདུག། ཁོང་གིས་ཕྱི་ལོ་2016གི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྐབས་ཨ་སྒོར་ས་ཡ་11ལ་ཞལ་འདེབས་སྤྲད་པ་དང་། སྐབས་དེར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཀིན་ཊོན་ལ་འོས་བསྡུའི་ཕམ་ཉེས་གཏོང་རྒྱུར་ཨ་སྒོར་ས་ཡ་20ཙམ་འགྲོ་གྲོན་བཏང་བའི་ཚོགས་པ་དེ་ནི་ངའི་གྲོགས་པོ་ཡིན་ཞེས་གསུངས་ཏེ། དབང་ཤུགས་ཆེ་བའི་སྒྲིག་འཛུགས་དེ་དང་འཐབ་རྩོད་གནང་རྒྱུའི་ཐུགས་འདོད་མེད་པའི་སྐོར་སྲིད་འཛིན་ཌོ་ནལ་ཊམ་ཡིས་ཡང་བསྐྱར་བརྡ་དོན་གསལ་པོ་བཏོན་ཡོད་པ་རེད་འདུག། སྲིད་འཛིན་ཊམ་གྱི་འགྲེལ་བརྗོད་དེ་ཚོ་ཡུལ་གྱི་མངའ་སྡེ་ཕློ་རི་ཌའི་འབྲིང་རིམ་སློབ་གྲྭ་ཞིག་ནང་འདི་ཟླའི་ཚེས་14ཉིན་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་སྟེ། སློབ་ཕྲུག་དང་ལས་བྱེད་གྲངས་17སྲོག་སྐྱོན་བཏང་བའི་གནས་ཚུལ་བྱུང་བའི་རྗེས། རྒྱལ་ཡོངས་ནང་མེ་མདའི་ཚོད་འཛིན་སྐོར་གྲོས་གླེང་བྱུང་བ་དེ་མུ་མཐུད་གནས་ཚུལ་ཞིག་ཡིན་པ་རེད། ས་གནས་དང་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་དེ་ལྟ་བུའི་གཏོར་རྒོལ་རིགས་སྔོན་འགོག་གནང་རྒྱུའི་གྲུབ་འབྲས་ལྡན་པའི་ཕྱག་ལས་གནང་བཅུག་རྒྱུའི་ཐབས་ཤེས་སུ། མངའ་སྡེ་ཕློ་རི་ཌ་དང་རྒྱལ་ས་ཝ་ཤིང་ཊོན། གཞན་ཡང་ཡུལ་གྱི་ས་ཁུལ་མང་པོ་ཞིག་གི་ནང་སློབ་ཕྲུག་དང་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག། གོང་ཞུས་ཀྱི་ལྷན་ཚོགས་དེའི་ཐོག་སྲིད་འཛིན་ཌོ་ནལ་ཊམ་ཡིས་བྱང་ཀོ་རི་ཡའི་ཐོག་མང་ཐད་གནོན་ཤུགས་སྤྲོད་རྒྱུ་ཡིན་པ་ཕོ་བྲང་དཀར་པོས་བརྗོད་པའི་ཆ་ཤས་སུ། བྱང་ཀོ་རི་ཡའི་ཐོག་ད་ཕན་བཙན་འགེལ་བྱས་པའི་དཔལ་འབྱོར་ཉེས་ཆད་ཆེ་ཤོས་དེ་འགེལ་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་དང་། དེ་ཡང་ཁ་སང་རེས་གཟའ་པ་སངས་ཉིན་ཚོགས་པའི་གོང་ཞུས་ལྷན་ཚོགས་དེའི་སྐབས་སྲིད་འཛིན་ཌོ་ནལ་ཊམ་ཡིས་ད་བར་བཀལ་བའི་དཔལ་འབྱོར་ཉེས་ཆད་ལྕི་ཤོས་དེ་འགེལ་ཡོད་པའི་གསལ་བསྒྲགས་གནང་འདུག་པ་དང་། གོང་ཞུས་དཔལ་འབྱོར་ཉེས་ཆད་ཀྱི་གསལ་བསྒྲགས་དེ་ནི་ཆེས་མཐོའི་རིམ་པའི་གྲོས་མོལ་བྱ་བཞིན་པའི་བྱང་དང་ལྷོ་ཀོ་རི་ཡའི་དབར་དངངས་འཚབ་ཉེ་བའི་ཆར་ཆུང་དུ་ཕྱིན་ཡོད་མིན་ལ་མ་ལྟོས་པར། བྱང་ཀོ་རི་ཡའི་བཀའ་འཁྲོལ་ཆོག་མཆན་མེད་པའི་མཚོ་ཐོག་སྐྱེལ་འདྲེན་དང་ཚོང་ལས་ཐོག་དམིགས་འབེན་བྱས་ཡོད་པ་རེད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། འདས་པའི་བདུན་ཕྲག་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གིས་ལས་རིམ་ཞིག་ཕྱོགས་སྒྲིག་ཞུས་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་16་ནས་22་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ཡིན་ལ། སྐྱབས་མགོན་རིན་པོ་ཆེ་མཆོག་གིས་ཟླ་བ་གཉིས་པ་གི་ཚེས་13་ཉིན་མོ་ཨ་མི་རི་ཀ་བ་ཡིན་པ་ལ་ཆོས་ལུགས་ཇིའུ་ཡིན་པ་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་ཚེས་19་ཉིན་མོ་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་༸གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries suffer a lot, particularly during Second World War under Nazi control. ཇིའུ་མི་རིགས་ལ་ཆ་མཚོན་ན་དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974་ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཚེས་20ཉིན་མོ་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་ར་མ་ཕོ་ས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སྐུ་ཞབས་ཟུ་མས་ད་རེས་ཉེ་དུས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས་ལ་སྐུ་ཞབས་སི་རིལ་ར་མ་ཕོ་ས་ཡིས་ཡུལ་དེའི་སྲིད་འཛིན་གསར་པའི་མཚན་གནས་དམ་བཅའ་འབུལ་བཞེས་གནང་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་མིག་དམར་གྱི་ཉིན་སྐུ་ཞབས་ར་མ་ཕོ་ས་མཆོག་ལ་དགའ་བསུའི་འཚམས་འདྲི་ཕུལ་བཞག། ༸གོང་ས་མཆོག་གིས་ཁ་སང་ཁོང་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་ལ། ཁྱེད་རང་ཚོའི་རྒྱལ་ཡོངས་གྲོས་ཚོགས་ཀྱིས་ཁྱེད་རང་སྲིད་འཛིན་དུ་འདེམས་ཐོན་གནང་ཡོད་པས་ངས་དགའ་བསུའི་འཚམས་འདྲི་ཞུ་གི་ཡོད། སྲིད་དབང་རྩིས་ལེན་རྩིས་སྤྲོད་དེ་བཞིན་ཞི་བདེ་བག་ཕེབས་ཀྱི་ངང་གནང་ཐུབ་ཡོད་པ་དེ་ནི་ཁྱེད་རང་གི་ཡུལ་གྱི་ནང་ལ་མང་གཙོའི་ལམ་སྲོལ་ཕྲ་ཚུགས་ཡོད་པའི་མངོན་རྟགས་ཤིག་ཡིན་པས་ངོས་ལ་དགའ་ཚོར་ཆེན་པོ་ཡོང་གཞི་ཞིག་ཆགས་ཀྱི་འདུག། ལྷོ་ཨ་ཧྥེ་རི་ཀའི་ནང་ལ་ཞི་བདེ་དང་མང་གཙོའི་ལམ་ལུགས་བདེན་པའི་ཀུན་སློང་གི་ཐོག་ནས་མི་མང་ཚང་མར་འདྲ་མཉམ་གྱི་ཐོབ་ཐང་རག་རྒྱུ། ད་ག་ནང་བཞིན་འཁོན་འཛིན་རྒྱབ་སྐྱོར་བྱས་ཏེ་ཕན་ཚུན་དབར་ཞི་འགྲིག་ཡོང་རྒྱུར་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་གིས་ཡང་དག་པའི་ལམ་སྟོན་དབུ་ཁྲིད་གནང་ཡོད་པར་བསྔགས་བརྗོད་ཞུ་གི་ཡོད་ཅེས་དང་། ཁྱེད་རང་གི་རྒྱལ་ཁབ་ལ་འཛུགས་སྐྲུན་ཡར་རྒྱས་གཏང་རྒྱུའི་ནུས་པ་དང་ཆ་རྐྱེན་ཆ་ཚང་ཡོད་པ་དང་། ཁྱེད་རང་གི་དབུ་ཁྲིད་ཀྱི་འོག་ལ་རྒྱལ་ཁབ་ཀྱི་ནང་ལ་འཛུགས་སྐྲུན་ཡར་རྒྱས་མུ་མཐུད་དེ་བཏང་གནང་སྟེ། ཉམ་ཐག་མི་མང་རྣམས་ཀྱི་གནས་སྟངས་ཡར་རྒྱས་གཏང་ཐུབ་པའི་རེ་འདུན་ཞུ་གི་ཡོད། ཁྱེད་རང་གི་རྒྱལ་ཁབ་དེ་རྒྱལ་ཁབ་གཞན་པའི་མིག་དཔེ་མཚོན་པ་ཞིག་ཆགས་རྒྱུར་ཁྱེད་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་མི་མང་གི་སེམས་པའི་ནང་ལ་ཡིད་ཆེས་དང་རེ་བ་བསྐྲུན་རྒྱུ་དེ་གལ་ཆེན་པོ་འདུག། མཐའ་མཇུག་ཏུ་སྲིད་འཛིན་ར་མ་ཕོ་ས་ཁྱེད་རང་གིས་སོ་སོའི་མི་མང་གི་རེ་བ་དང་ཕུགས་བསམ་སྒྲུབ་ཕྱོགས་ཀྱི་ཐོག་ལ། ཁྱེད་ཀྱི་མཛད་པ་འཕྲིན་ལས་ཁག་ལེགས་འགྲུབ་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་གི་ཡོད་གསུངས་བཞག། སྐུ་ཞབས་སི་རིལ་ར་མ་ཕོ་ས་མཆོག་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་སྐུ་གཞོན་ལས་ཐོག་དེ་ཡིན་པ་དང་། སྐུ་ཞབས་ཟུ་མ་ལ་ལྐོག་ཟ་རུལ་སུངས་སོགས་ཀྱི་སྐྱོན་བརྗོད་མང་པོ་བྱུང་ཡོད་པའི་རྗེས་ལ་ཁོང་གིས་ཡུལ་དེའི་སྲིད་འཛིན་གྱི་མཚན་གནས་ནས་དགོངས་ཞུ་གནང་ཡོད་པའི་རྗེས། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཡོངས་ཀོང་རེ་ཚོགས་པའི་གྲོས་འཆར་ཕུལ་དོན་བཞིན། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཆེན་མོས་སྐུ་ཞབས་ར་མ་ཕོ་ས་ཡུལ་དེའི་སྲིད་འཛིན་དུ་མང་མོས་འདེམས་བསྐོ་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་མི་ལོ་རྒན་པ་ཁག་ཅིག་ལ་མཇལ་ཁ་གནང་ཡོད་པ་ཕུན་ཚོགས་ཚེ་རིང་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ལོ་ན་90གོ་གྲངས་ཡན་འདབས་ཀྱི་བོད་མི་རྒན་གྲས་ཁག་ཅིག་མཇལ་འཕྲད་གནང་བའི་སྐབས་ལ། ཁོང་ཚོར་གཤམ་གསལ་གྱི་བཀའ་སློབ་དེ་སྩལ་བཞག། ངས་ངོ་ཤེས་པ་ཞིག་དེ་དུས་ང་རང་ལོ་95རེད། ད་ལོ་95ནས་ངས་ཚོ་སྐྱིད་སྡུག་བཅུག་གི་ཡིན་ས། ཡག་ཅག་རེད་བཤད། དེ་དུས་ང་ལོ་ག་ཚོད་ཡིན་ན། ཕལ་ཆེར་80ཐམ་པ་ཅིག 80ནང་ལོ་7ཐམ་པ་ཅིག་རེད། ཨེ་ནི། ང་ཨེ་ནི་གཞོན་དྲགས་ཡོད་རེད། དེ་དུས་བཤད་མྱོང་། ཤེས་སོང་ང་། ད་ཁྱེད་རང་ཚོ་ཕལ་ཆེར་95ལྔའི་སྐྱིད་སྡུག་ཚོར་དུ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ང་ཚོ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཅིག་གིས་སངས་རྒྱས་ཀྱི་ཆོས་ཀྱི་ག་སོགས་ཀྱི་སངས་རྒྱས་ཀྱི་ཆོས་དད་མ་བྲལ་བྱས་ནས་མི་ཚེ་ཚོ་སྐྱེལ། ཤེས་སོང་ང་། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡོང་དུས་ཙ་ནས་ཚེ་རབས་ནས་ཚེ་རབས་དང་། སྐྱེ་བ་སྐྱེ་གནས་ནས་སྐྱེ་གནས། ཚེ་རབས་ནས་ཚེ་རབས་མང་པོ་བཤད་ཀྱི་ཡོད་རེད་པ། བྱས་ཙང་ཚེ་གཅིག་གིས་ཆོག་པ་མ་རེད། ཤེས་སོང་ང་། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་བསྡད་པ་ཁྱེད་རང་ཚོ་ཡིན་ཏེ། ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་སྡོད་ཨ། བློ་བདེ་པོ་ཞིག་སྡོད་ཨ། ཤེས་སོང་ང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་རོལ། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྡོ་རྗེ་འཆང་གི་གོ་འཕང་སྒྲུབ་པའི་རྩ་བ་བྱས་ཏེ། སྨོན་ལམ་འདི་ཏན་ཏན་འགྲུབ་ཡོང་གི་རེད། བློ་བདེ་པོ་ཞིག་སྡོད་ཨ། བློ་བདེ་པོ་ཞིག་ཨ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་རྒྱུན་ལ། ཚེས་17ཉིན་མོ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་གཙུག་ལག་ཁང་ལ་ ཉེས་སྐྱོན་ཕོག་ཡོད་རེད་དེ། ཉེན་བརྡ་རུ་ཁག་དང་མི་མང་ཚོས་ཀྱི་ཉེན་བརྡ་ཐོས་པ་སྐྱོན་ཆེན་པོ་ཕོག་མེད་པ་དང་། ཕྱི་ཉིན་མར་གཙུག་ལག་ཁང་ལ་འཇིགས་སྐུལ་བྱ་མཁན་ཚོས་བཏང་ཡོད་པའི་གནས་ཚུལ་ཐོན་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཞུགས་སྒར་ནས་ལོ་གསར་ཚེས་2་ཉིན་མོ་ཉི་ཧོང་ལ་ཉིན་དྲུག་རིང་གི་འཚམས་འདྲི་ལ་ཕེབས་ཡོད་རེད། ཚེས་18་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་གསར་པ་སི་རེལ་ར་མ་ཕོ་ས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་ཡོད་པ་ལྷོ་ཨ་ཧྥེ་རི་ཀ་ནང་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་གསུངས་ཡོད་རེད། ཚེས་19་ཉིན་མོ་ཇོ་ཁང་ལ་ཉེས་སྐྱོན་ཕོག་པའི་གནས་ཚུལ་ཚོ་ལ་རྒྱ་ནག་གཞུང་གིས་དམ་དྲག་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་20་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་མ་ཚོགས་སྔོན་ལ་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་འདུ་རེ་ཚོགས་འགོ་བཙུགས་པ་ལོ་ཕྱེད་ཉིན་གྱི་ཚོགས་འདུ་ས་ལ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གི་བཙན་བྱོལ་བཟོ་སྨྱུག་འཛིན་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ཀྱི་གནས་ལུགས་དང་འབྲེལ་བའི་གསུང་བཤད་གནང་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་20་ཉིན། ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་ལ་དགའ་སྟོན་མཛད་སྒོ་ཞིག་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། བོད་ཀྱི་ལོ་གསར་གྱི་ཚེས་པ་5་དང་སྤྱི་ཟླ་2་པའི་ཚེས་20་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ལོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་བཞི་པ་དེ་ཆགས་ཡོད། ཆུ་ཚོད་1་ལྷག་འགོར་བའི་མཛད་སྒོའི་སྟེང་ལ། ཝ་ཤིང་ཊོན་མངའ་ཁུལ་དུ་གནས་བཞུགས་བླ་མ་བསམ་འགྲུབ་ལགས་ཀྱིས་ཐོག་མར་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་འདེབས་ཞུས་ཤིང་། ཕྱི་སྲིད་ལྷན་ཁང་གི་མཛད་སྒོའི་སྟེང་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་རྣམས་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་མཚོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཙུག་ལག་སློབ་གྲྭའི་དགེ་རྒན་དང་ས་གནས་སུ་བཞུགས་པའི་བོད་མི་རྣམས་འཛོམས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་གཞུང་ཚབ་ཆེན་མོ་སེམ་མུལ་བྷྲའུན་བྷེག་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད་པ་དང་། ཨ་མི་རི་ཀས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད་པ་དང་། བོད་མིའི་ཆོས་དད་རང་དབང་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེང་སང་གི་བོད་ཀྱི་གནས་ཚུལ་གལ་ཆེན་ཏེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་ལ་ཡང་ཁོང་གིས་ཐུགས་གསོ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་མང་འབྲེལ་ལམ་དང་མི་མང་ལས་དོན་ཚན་པའི་དྲུང་ཆེ་གཞོན་པ་སི་ཊི་ཕན་གོལ་སི་ཊན་གྱིས་ལོ་གསར་གྱི་འཚམས་འདྲི་གནང་ཞིང་། བོད་མིར་སྔར་བཞིན་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་མ་ཟད། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་ཐད་ཐུགས་གསོ་གནང་བ་དང་། ཇོ་ཁང་ནི་མི་རིགས་དང་ཆོས་ལུགས་ཀྱི་མཚོན་དོན་གལ་ཆེན་ཡིན་པ་ནན་བརྗོད་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མཛད་སྒོར་དབྱིན་སྐད་ཐོག་གཏམ་བཤད་གནང་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ལོ་གསར་གཏོང་སྲོལ་རྒྱུན་འཛིན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་། ལོ་གསར་ནི་བོད་མི་དང་དམིགས་བསལ་བོད་ནང་གི་བོད་མིར་དོན་སྙིང་ཆེན་པོ་ལྡན་ཡོད་ཅེས་གསུངས་སོང་། མཛད་སྒོར་ཕྱི་སྲིད་ལྷན་ཁང་དུ་ལོ་གསར་གྱི་ལས་རིམ་ཐོག་མར་འགོ་འཛུགས་གནང་མཁན་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་སེ་ར་སི་ཝོལ་ཕེབས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པ་ནི་རྒྱབ་སྐྱོར་གྱི་མཚོན་དོན་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་སོང་། ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡག་གི་གནད་འགག་ཁག་གཉིས་ཡོད། ཕྱོགས་གཅིག་ནས་འདིས་ག་རེ་བསྟན་གྱི་ཡོད་ཟེར་ན། འདིས་ཨ་མི་རི་ཀའི་ནང་ལོགས་ཡོད་པའི་བོད་མི་ཚོ་ཨ་རིའི་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དང་། བོད་པའི་རིག་གཞུང་དེ་ཅིག་ཨ་མི་རི་ཀའི་རིག་གཞུང་ཡིན་པའི་ཆ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ངོས་འཛིན་བྱས་པ་ཅིག་ཆགས་ཡོད། གནད་འགག་གཉིས་པ་དེ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཨ་མི་རི་ཀ་གི་ཅིག་ཁྲིམས་ཡིག་ཐོག་ནས་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་ཐོག་ནས་ཨ་མི་རི་ཀའི་ལས་འགན་བྱེད་སྐོར་འདི་བོད་ནང་ཡོད་པའི་བོད་མིའི་གནས་སྟངས་དང་། བོད་ནང་ཡོད་པའི་བོད་མི་བོད་ཀྱི་རིག་གཞུང་འདི་ལ་ཅིག་དཀའ་ངལ་ག་འདྲ་ཡོང་གི་ཡོད་པའི་འདི་ཚོའི་ཐོག་ལ། དཔེར་ན་ད་རེས་བཀའ་མོལ་གསུང་བཤད་གནང་མཁན་ཁོང་རྣམ་ཚོས་གསུངས་པ་ནང་བཞིན། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀའི་ལོ་གསར་དེ་ཕྱི་སྲིད་ལས་ཁུངས་ལོ་གསར་སྲུང་བརྩི་བྱས་པ་དེ་གནད་འགག་ཆགས་ཡོད། ནམ་མཁའ་བསྟན་འཛིན་ལགས་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ལ། བོད་མི་མང་སྤྱི་འཐུས་ཟུར་པ་ཞིག་ཡིན་པས། ཁོང་གིས་མཛད་སྒོའི་གཏམ་བཤད་སྐབས། སྐུ་ཞབས་ཊྲམཕ་འཛིན་སྐྱོང་གིས་ཕྱི་སྲིད་ལྷན་ཁང་དུ་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པའི་ས་གནས་ལ་མི་སྣ་གང་མགྱོགས་བསྐོ་འཇོག་ཡོང་བའི་རེ་སྐུལ་ཞུས་སོང་། དེ་རིང་རྩ་བའི་དོན་དག་འདི་ད་འདིར་གོ་སྐབས་བཟུང་ནས་ཡ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལས་ཁུངས་ཅིག་ཡོད་རེད། ཡིན་ནའི་མི་མེད་སོང་ཙང་ད་ད་ལན་ཅིག་ད་ལོ་2་ཕྱིན་པ་རེད་བ། དེ་འདྲ་སོང་ཙང་ངས་དེ་རིང་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་ཡ་ཨ་མི་རི་ཀའི་ཊམ་འཛིན་སྐྱོང་ཁང་ལ་ཡ་ཡིན་གཅིག་མིན་གཅིག་ད་གང་ཅི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་བ་ཡོང་ཡ་དང་བོད་ཀྱི་གནད་དོན་སེལ་ཡ་ལ་ནི་སྐུ་ཚབ་ཅིག་ཡིན་གཅིག་མིན་གཅིག་བསྐོ་རོགས་བྱེད་ཟེར་ངས་འབོད་སྐུལ་ཞུས་པ་ཡིན། དེ་རིང་འདིར་ཕྱི་སྲིད་ལྷན་ཁང་ནང་ལ་ཡ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དེ་འདྲ་རེད། མི་སྣ་མང་པོ་ཞིག་ཕེབས་ཤག་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ང་རང་གསུངས་པ་ནང་བཞིན་རེད་བ། དེ་རིང་འདིར་མི་མང་པོ་ཞིག་ཕེབས་འདུག་འདི་ནང་ལ་ཡ་ཨ་མི་རི་ཀའི་ད་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁོ་རང་ཚོ་གི་གཞུང་ཚབ་ཕེབས་ཤག་དེ་ནས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལས་ཁུངས་ཕེབས་འདུག་བ། དེ་སོང་ཙང་ནམ་རྒྱུན་རྩ་བའི་ནམ་རྒྱུན་བོད་པ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ན་ཡང་བསྐྱར་གསོ་འདྲ་བོ་ཞིག་སེམས་ནང་ད་ཁོང་ཚོ་ལས་ཀ་མང་པོ་རེད་བ་ལོ། ཅིག་འཛམ་གླིང་ནང་རྙོག་དྲ་མང་པོ་ཡོད་སོང་ཙང་བོད་པའི་གནད་དོན་ཡང་དེ་རིང་ཡང་ཁོང་ཚོས་བསྐྱར་དུ་ཡང་དྲན་སྐུལ་བྱས་དེ་འདྲ་ཅིག་ཕན་ཐོགས་པོ་ཡོང་གི་འདུག་བ་ཁོང་ཚོ་མཉམ་པོ་ལ། ཡ་ད་ལྟ་ང་ཚོ་ད་བོད་ཀྱི་ལོ་གསར་དེ་ས་གནས་ག་ས་ག་ལ་ཚང་མ་གི་བོད་མི་གི་ཐོག་ནས་དེ་ནས་སྲུང་བརྩི་དཔེ་གཟབ་རྒྱས་རྒྱས་པ་དེ་འདྲ་ཞིག་གནང་གི་ཡོད་རེད་བ། ཡིན་ན་ད་དེ་རིང་འདི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ད་ལྟ་འདི་བོད་ཀྱི་ལོ་གསར་སྲུང་བརྩི་ཟེར་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་མི་རི་ཀ་གཞུང་གི་ཐོག་ནས་དེ་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་དཔེ་ཁོ་རང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་དེ་གི་མཚོན་དོན་དེ་གལ་ཆེན་པོ་ཅིག་རེད་འདུག་བ། དེ་ཟེར་ནས་ད་དེ་རིང་འདི་ན་ང་རང་ཚོ་ལོ་གསར་སྲུང་བརྩི་བྱེད་ཡ་ཚང་མ་མཉམ་དུ་འཛོམས་ཡ་འདི་ཚོ་དཔེ་མི་སྲིད་སྐལ་བ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཟེར་དེ་བྱེད་ཡ་ཡིན། བླ་མ་བསམ་གྲུབ་ལགས་ཀྱིས་ཆོས་བྱེད་མཁན་ཞིག་ལ་མཚོན་ན་ལོ་གསར་གྱི་མི་རྟག་པ་དྲན་གསོ་གཏོང་གི་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་ལོ་གསར་དེ་སྤྱིར་བཏང་ལོ་རེ་རེ་བཞིན་དུ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ཀྱི་བསམ་བློ་བཏང་བ་ཡིན་ན། དེ་ནི་འདི་གཙོ་ཆེ་ཤོས་དེ་ད་མི་རྟག་པ་ཉམས་ལེན་ཟེར་ཡ་དེ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ལོ་དེ་ཚོ་དུས་ཚོད་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཡོད་པ་དེ་ཚོ་ཧ་གོ་ཐུབ་ཡ་ཅིག་དྲན་ཤེས་བཟུང་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནི་ང་རང་ཚོ་ད་ཁོ་ལོ་རེ་རེ་ནས་ཁོ་ཉི་མ་རེ་རེ་ནས་ཕར་ག་རེ་ཟེར་ན་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། དེ་ཚོ་དེ་ཅིག་མི་རྟག་པ་རྒྱུད་ལ་སྐྱེ་ཡག་གི་ཉམས་ལེན་གཅིག་གི་ཐོག་ནས་བཤད་ན་དཔེ་ཡག་པོ་ཡོད་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་མཉམ་ལས་གནང་སྟེ། བོད་པའི་བཀྲ་ཤིས་རྟགས་བརྒྱད་ཀྱི་འཕྲེད་དར་མཚོན་པའི་མཆོད་གཤོམ་དང་མཆོད་པ་བཤམས་པ། ལོ་གསར་དགའ་སྟོན་གྱི་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཚོས་ཀྱིས་བོད་ནང་གི་དབུ་མའི་ལམ་ལ་རྒྱབ་སྐྱོར་བཟོ་མཁན་ཚོས་མ་ཟད། བོད་ཀྱི་སྐད་ཡིག་སྲུང་སྐྱོབ་བགྱིད་རྒྱུ་བཤད་མཁན་ཚོ་ལ་རྒོལ་རྡུང་གཏོང་རྒྱུ་གི་འཆར་གཞི་ཡོད་པའི་གནས་ཚུལ་ཚེས་20་ཉིན་ཐོན་ཡོད་རེད། ཚེས་21་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཚོ་དང་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཡང་ཚེས་21་ཉིན་མོ། ཨ་རི་རླུང་འཕྲིན་ཁང་གི་མདོ་སྨད་སྐུ་འབུམ་དགོན་ཆེན་གྱི་གསེར་སྡོང་ཆེན་མོ་གི་སྐུ་མདུན་ནས་བོད་ཀྱི་རྒྱལ་ས་ལྷ་ས་ནང་གི་ཇོ་བོ་གི་སྐུ་མདུན་བར་ཕྱག་འབུལ་ཞུ་བྱ་རྒྱུ་གི་དགེ་སྒྲུབ་ཀྱི་ལས་འགུལ་ནང་བོད་མི་སྟོང་ཚོ་མང་པོ་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བ་རེད། གཞུང་འཛིན་ཤིན་ཧྭ་གསར་འགྱུར་ཁང་གིས་ཉི་མ་ཁ་ཤས་ཀྱི་རྗེས་གཞི་ནས་ཇོ་ཁང་ལ་ཉེས་སྐྱོན་ཕོག་ཡོད་པའི་གནད་དོན་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་རེད། དེ་ཡང་ཡེ་ཤེས་རྡོ་རྗེ་ལགས་ཀྱིས། བར་ལམ་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་བྱུང་ནས་ཉིན་དྲུག་སོང་བའི་སྐབས་སུ། དེ་རིང་གཟའ་ཕུར་བུ་ཉིན་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་ཇོ་ཁང་གི་ཐོག་བརྩེགས་གཉིས་པ་ནས་མེ་ཤོར་ཡོད་པ་དང་། མེ་གསོད་མཁན་གྱིས་ཇོ་བོ་ཤཱཀྱ་མུ་ནེ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བཀོག་ཡོད་པའི་གནས་ཚུལ་སྤེལ་ཡོད་འདུག་ཤིན་ཧྭ་ཡིས་གཟའ་སྤེན་པའི་དགོང་མོ་ཆུ་ཚོད་6་དང་སྐར་མ་40འི་ཐོག་ལ་ཙིན་ཅིན་གྱི་དགོན་པའི་ཐོག་བརྩེགས་གཉིས་པའི་ཟུར་ནས་མེ་ཤོར་ཀྱང་དུས་ཚོད་ཐུང་ཐུང་ནང་མེ་བསད་ཡོད་ཅེས་དང་། རྒྱ་ཁྱོན་མི་ཊར་གྲུ་བཞི་མ་50་མེ་ཚིག་འདུག་ཅེས་ཁོང་ཚོས་དབྱིན་ཡིག་གསར་འགྱུར་ནང་སྤེལ་བའི་གནས་ཚུལ་ནང་བཀོད་འདུག་ཤིན་ཧྭ་ཡིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ལ་སྐྱོན་བྱུང་མེད་པ་དང་། དེ་བཞིན་ཇོ་ཁང་ནང་གི་རྩ་ཆེའི་སྐུ་བརྙན་དེབ་སྐྱེལ་བྱས་པ་6510་ཡོད་པ་ཚང་མ་ལ་སྐྱོན་བྱུང་མེད་པ་བོད་རང་སྐྱོང་ལྗོངས་རིག་གནས་གནའ་རྫས་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་བཀོད་འདུག་ཤིན་ཧྭ་ཡིས་མུ་མཐུད་ནས། མེ་དང་པོ་ཤོར་ས་དེ་སྤྱི་ལོ་1980་གྲངས་ནས་བཟུང་བའི་རླུང་འགྲོའམ་དབྱིན་ཇིའི་ཚིག་ནང་ལ་Ventilation Chamber་ནང་བྱུང་འདུག་ཅེས་བརྗོད་འདུག་སྤྱིར་བཏང་Ventilation Chamber་ཟེར་བ་དེ་ཁང་ཆེན་མང་པོ་ལ་མཚོན་ན་རླུང་ཕྱིར་གཏོང་ནང་འདྲེན་བྱེད་མཁན་གྱི་རླུང་འཁོར་བཅུག་ནས་གློག་གིས་བཟོས་པའི་ཆ་ཤས་ཡིན་པར་བརྟེན། དེ་ནི་གློག་གི་ཡོ་བྱད་ཡོད་པའི་ཁང་པའི་ཆ་ཤས་ཤིག་རེད། འོན་ཀྱང་ཤིན་ཧྭ་ཡིས་དེའི་གནས་སྟངས་སྐོར་ལ་ཡང་གསལ་བཤད་གང་ཡང་བྱས་མི་འདུག་དེ་བཞིན་ཤིན་ཧྭ་ཡིས་མེ་དེ་མི་ཡིས་སྤར་བ་ཞིག་མ་ཡིན་པར་ཐོག་མའི་ཞིབ་འཇུག་ནས་ངོས་འཛིན་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་ལྷ་ལྡན་གཙུག་ལག་ཁང་ལ་ཐོག་མར་མེ་ཤོར་བའི་སྐབས་སུ་བོད་མི་རྣམས་ཀྱིས་བརྙན་པར་བརྒྱབ་ནས་སྤྱི་ཚོགས་དྲ་ལམ་ཁག་ནང་འགྲེམས་སྤེལ་བྱས་པའི་རྗེས་སུ། རྒྱ་ནག་གཞུང་གཉེར་གསར་འགྱུར་ཁག་གིས་འགྲེལ་བརྗོད་འདྲ་མིན་བརྒྱབ་པ་དང་། དེ་རྗེས་བོད་ནང་ནས་བོད་མི་མང་པོ་ཡིས་ཀྱང་མེ་ཤོར་ས་དེ་ཇོ་ཁང་མ་རེད་ཟེར་ནས་སྐད་ཆ་སྣ་ཚོགས་བཤད་ནས་མི་རྣམས་མགོ་འཁོར་དགོས་པ་བཟོས་ཡོད་པ་དང་། བཙན་བྱོལ་བོད་གཞུང་ལ་ཡང་གནས་ཚུལ་རྫུན་མ་སྤྲོད་མཁན་བྱུང་ཡོད་པའི་རྣམ་པ་གསལ་པོ་མཐོང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཀྱི་ལས་དོན་དེ་བརྒྱུད་ལམ་ཅི་འདྲ་བྱས་ནས་སྤེལ་གྱི་ཡོད་པ་དཔྱད་ཞིབ་པ་མང་པོ་ཡིས་དོ་སྣང་བྱ་ཡུལ་ཞིག་ཆགས་ཡོད་པ་རེད། ཐོག་མའི་བརྙན་པར་ཐོན་པའི་རྗེས་སུ་དུས་ཚོད་ཐུང་ཐུང་ནང་ལ་བརྙན་པར་གསར་པ་གཏོང་མཁན་མེད་པར་གྱུར་ཡོད་པ་མ་ཚད། གཟའ་ཟླ་བ་ཉིན་མི་རྣམས་མཆོད་མཇལ་གཏོང་སྐབས་མི་མང་པོས་ཇོ་བོའི་སྐུ་ཟུར་ནས་བརྒྱབ་པའི་བརྙན་པར་སྐོར་ནས་སྐྱོན་གང་ཡང་བྱུང་མི་འདུག་ཅེས་གནས་ཚུལ་དེ་ཆུང་ཆུང་བཟོ་བའི་འབད་བརྩོན་བཅས་ཀྱི་སྐད་ཆ་བསྒྲགས་མཁན་མི་མང་པོ་བྱུང་ཡོད་པ་རེད། ད་ལྟ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཡིས་ཇོ་བོ་བཞུགས་སའི་ལྷ་ཁང་གི་རྒྱ་ཕིབས་བསྐོར་ཡོད་པའི་གནས་ཚུལ་གསལ་བསྒྲགས་བྱས་ཡོད་ཀྱང་། བོད་མིའི་སྤྱི་ཚོགས་དྲ་ལམ་ཁག་ནང་ལ་གནས་ཚུལ་དེའི་སྐོར་བརྗོད་མཁན་བྱུང་མེད་ལ་པར་གཅིག་ཀྱང་གཏོང་མཁན་ཡང་མ་བྱུང་བ་དེ་ཡིས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལ་བོད་མིའི་སྤྱི་ཚོགས་དྲ་ལམ་ལ་སྟངས་འཛིན་ཅི་ཙམ་བྱེད་ཐུབ་ཀྱི་ཡོད་པ་མཚོན་སྲིད་པ་ཞིག་རེད། ཇོ་ཁང་ནི་བོད་ཆོལ་གསུམ་ཁྱོན་ཡོངས་སུ་གནས་པའི་བོད་མི་ཚང་མ་ཡི་ཤིན་ཏུ་རྩ་ཆེ་བའི་གནས་ཤིག་ཡིན་པ་དང་། དེ་ནི་བན་དེ་ཙམ་མ་ཡིན་པར་བོན་པོ་རྣམས་ཀྱིས་ཀྱང་མཆོད་འབུལ་དང་གནས་མཇལ་ཞུ་ཡུལ་ཅིག་རེད། བོད་མི་ཚང་མ་ཡིས་རང་གི་མི་ཚེ་གཅིག་གི་རིང་ལ་ཇོ་བོ་ཤཱཀྱ་མུ་ནེ་ཉུང་མཐའ་ལ་ཡང་ཐེངས་གཅིག་ངེས་པར་དུ་མཇལ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། མཐོ་དཔོན་པོ་ནས་དམའ་སྤྲང་པོ་བར་ཚང་མ་ཡིས་ངེས་པར་དུ་ཇོ་བོ་ཐེངས་རེ་མཇལ་བར་འགྲོ་གི་ཡོད་པ་རེད། མི་མང་པོ་ཞིག་གིས་རང་གི་ནང་ནས་ལྷ་ས་བར་དུ་ཕྱག་འཚལ་ནས་འགྲོ་གི་ཡོད་པ་དེ་ཡང་གཙོ་བོ་ཇོ་བོ་ཤཱཀྱ་མུ་ནེ་ལ་དམིགས་ནས་འགྲོ་གི་ཡོད་པ་རེད། དེར་བརྟེན་གནས་སྐོར་བ་རྣམས་ལྷ་ས་ལ་འགྲོ་དུས་ཇོ་བོ་ཡི་པུས་མོ་ལ་ཐོད་པ་གཏུགས་པའི་རྗེས་སུ་རང་གི་ཐོད་པ་དེ་ཕ་ཡུལ་དུ་ལོག་པའི་རྗེས་སུ་ཕ་ཡུལ་གྱི་མི་རྣམས་ཀྱི་ཐོད་པ་ལ་གཏུགས་ནས། ཇོ་བོ་ཡི་བྱིན་རླབས་དེ་ཁོང་ཚོ་ལ་ཡང་རག་པའི་ངོས་འཛིན་བྱས་པ་དེ་ཡིས། ཇོ་བོ་ཤཱཀྱ་མུ་ནེའི་སྐུ་དེ་བོད་མི་རྣམས་ལ་ཇི་ཙམ་གྱི་རྩ་ཆེན་པོ་ཡིན་པ་གསལ་པོ་སྟོན་གྱི་ཡོད་པ་ཞིག་རེད། དེ་ལྟ་བུ་སྐུ་རྩ་ཆེན་དུ་བཞུགས་སའི་གནས་རྩ་ཆེན་ལ་མེ་ཤོར་ཡང་། བོད་མི་རྣམས་ཀྱིས་དེ་ལ་བློ་འཚབ་ཀྱི་སྐད་ཆ་ཤོད་དབང་དང་དེའི་གནས་སྟངས་ཀྱི་པར་དང་འཕྲིན་བསྐུར་དབང་མེད་པར་གྱུར་ཡོད་པའི་ཐེངས་འདིའི་བྱུང་བ་ཡིས་གསལ་སྟོན་བྱས་ཡོད་པ་ཞིག་རེད། ནུབ་ཕྱོགས་སུ་ཡོད་པའི་དཔྱད་ཞིབ་པ་ཁག་ལ་མཚོན་ན་ཡང་རྒྱ་ནག་གཞུང་གིས་གནས་ཚུལ་དོ་དམ་ཤུགས་ཆེན་བྱས་པའི་འོག་ནས་ཇོ་ཁང་གི་གནས་ཚུལ་དེ་ལ་དཔྱད་ཞིབ་བྱེད་སའི་གཞི་མེད་པ་ལྟ་བུ་ཆགས་ཡོད་པ་རེད། འོན་ཀྱང་བོད་ཀྱི་གནས་ཚུལ་ལ་དོ་སྣང་ཆེན་པོ་བྱེད་མཁན་ཁོ་ལོམ་བི་ཡའི་གཙུག་ལག་སློབ་གྲྭའི་ནང་གི་བོད་ཞིབ་འཇུག་པ་རོ་བི་སྦར་ནེ་ཡིས་ཚོད་དཔག་ཅི་འདྲ་བྱས་ཡོད་པའི་སྐོར་ལ་ཨེ་པི་གསར་ཁང་གིས་དེ་རིང་གནས་ཚུལ་ལུང་འདྲེན་བྱས་པའི་ནང་ལ། ཁོང་གིས་ཇོ་བོ་ཤཱཀྱ་མུ་ནེའི་སྐུ་ཡི་ཕྱི་ལ་མེ་སྐྱོན་ཕྲན་བུ་བྱུང་ཡོད་ས་རེད་ཅེས་བརྗོད་ཡོད་པ་རེད། ཇོ་ཁང་ནི་སྤྱི་ལོ་652ལོར་བཙན་པོ་སྲོང་བཙན་སྒམ་པོའི་བཙུན་མོ་དང་། བལ་ཡུལ་རྒྱལ་པོ་ཡི་སྲས་མོ་བལ་བཟའ་ཁྲི་བཙུན་གྱིས་ཁོང་གི་བོད་ནས་གདན་དྲངས་ཡོང་བའི་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་ལ་བཞེངས་པའི་གཙུག་ལག་ཁང་ཞིག་ཡིན་པ་དང་། དེ་ནི་ལྷ་སའི་ཇོ་ཁང་གི་ཤར་ངོས་སུ་ཡོད་པའི་རྒྱ་ཕིབས་གྲུ་བཞིའི་འོག་ཏུ་ཡོད་ཅིང་། དབྱིབས་དཀྱིལ་འཁོར་དང་བཅས་པའི་གྲུ་བཞི་དེ་ཡིན་པ་དང་། དེ་ཡི་ནུབ་ཕྱོགས་དེ་སྲོང་བཙན་ལྷ་ཁང་གི་རྒྱ་ཕིབས་ཀྱི་ནུབ་ངོས་སུ་ཡོད་པའི་ཇོ་ཁང་གི་ཆ་ཤས་དེ། སྤྱི་ལོ་1610ལོར་རྒྱལ་བ་ལྔ་པ་ཆེན་པོ་མཆོག་གིས་རྒྱ་སྐྱེད་བཏང་བ་ཞིག་ཡིན་པ་རེད། ད་ལྟའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་འདི་རྒྱ་ནག་ནས་སྲོང་བཙན་སྒམ་པོའི་བཙུན་མོ་རྒྱ་བཟའ་ཀོང་ཇོ་ཡིས་གདན་འདྲེན་ཞུས་ཡོད་པ་ཞིག་ཡིན་ཀྱང་། དེ་ཐོག་མར་རྒྱ་གར་ནང་བཞེངས་པ་དང་། རྒྱ་གར་རྒྱལ་པོ་ཡིས་རྒྱ་ནག་རྒྱལ་པོ་ལ་གནང་བ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཇོ་བོ་ནས་བཞུགས་ས་ལ་རྒྱ་བཟའ་ཀོང་ཇོ་ཡིས་ར་མོ་ཆེ་གཙུག་ལག་ཁང་བཞེངས་ཡོད་པ་ཞིག་རེད། འོན་ཀྱང་དུས་ཕྱིས་སུ་ལྷ་སྐུ་དེ་ཉིད་ཀྱི་ལྷ་ཁང་བརྗེས་ནས་ད་ལྟ་རྒྱ་ནག་ནས་གདན་དྲངས་པའི་སྐུ་དེ་བལ་བཟའ་ཁྲི་བཙུན་གྱིས་བཞེངས་པའི་ལྷ་ཁང་ནང་ཡོད་པ་འདི་ལྟར་བྱུང་ཡོད་པ་རྒྱལ་རབས་གསལ་བའི་མེ་ལོང་སོགས་ནང་གསལ་པོ་བཀོད་ཡོད་པ་རེད། རིག་གནས་གསར་བརྗེའི་སྐབས་སུ་རྒྱ་ནག་གཞུང་གིས་བལ་བཟའ་ཁྲི་བཙུན་གྱིས་གདན་དྲངས་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ་གཏོར་ནས་རྒྱ་ནག་གི་བཟོ་གྲྭ་ཡི་བང་མཛོད་ནང་བཅུག་ཡོད་ཀྱང་། རྒྱ་བཟའ་ཀོང་ཇོ་ཡིས་གདན་དྲངས་ཡོད་པའི་ཇོ་བོ་ཤཱཀྱ་མུ་ནེ་འདི་དང་། དེ་བཞིན་ཇོ་ཁང་གི་སྲོང་བཙན་ལྷ་ཁང་ནང་ཡོད་པའི་སྲོང་བཙན་སྒམ་པོ་དང་རྒྱ་བཟའ་ཀོང་ཇོའི་སྐུ་བརྙན་སོགས་རྩ་གཏོར་བྱས་མེད་པ་ཞིག་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་སྡེ་ཚན་དྲུག་གི་མཉམ་འབྲེལ་ཐོག་ནས་རྒྱལ་ཁབ་སུ་འདྲ་ཅིག་གི་མི་སེར་ཡིན་པ་ཡིན་ནའི་དེ་ལ་རང་གི་སྐད་ཡིག་སྲུང་སྐྱོབ་བཟོ་རྒྱུ་གི་ཐོབ་ཐང་ཡོད་དགོས་ཀྱི་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བཟོ་བ་ལ་བཙན་བྱོལ་བཟོས་ཡོད་ཟེར་བཀྲ་ཤིས་དབང་ཕྱུག་བཙོན་ཁང་ནས་གཏོང་དགོས་ཀྱི་རེད་ཟེར་བསྒྲགས་གཏམ་ཞིག་སྤེལ་ཡོད་རེད། དེ་རིང་ཆོས་སྒྲིག་ཡོང་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter, WordPress, Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུ་བའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འབྱོར་ཡུལ་ཞེས་པ་དེ་བདམས་ནས། དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་དུ། བོད་ཀྱི་ལོ་གསར་ཚེས་2་ཉིན་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་འཕྲལ་གྱི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་སྟེང་བརྙན་པར་སོགས་མང་དུ་ཐོན་ཡོད་པ་རེད། ཡིན་ནའང་། རྒྱ་ནག་གཞུང་གིས་མེ་སྐྱོན་དང་འབྲེལ་བའི་གསར་འགྱུར་ལ་དམ་དྲག་དང་། འཆར་གཞི་ལྡན་པའི་ངང་འཆལ་གཏམ་སྒྲོག་པ། གནས་ཚུལ་འཁྱོག་བརྗོད་སོགས་བྱས་ཏེ། སྤྱི་ཚོགས་ཀྱི་གླེང་ཕྱོགས་བསྒྱུར་བཞིན་པའི་ཐད། འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ཚེ་རིང་སྐྱིད་ལགས་དང་དཀོན་མཆོག་དོན་གྲུབ་ལགས་གཉིས་ལ་པད་མ་རྡོ་རྗེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། བོད་ཀྱི་ལོ་གསར་ཚེས་2་ཀྱི་ཉིན་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་འཕྲལ། སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་སྟེང་དུ་བརྙན་པར་སོགས་མང་དུ་ཐོན་པ་རེད། ཡིན་ན་ཡང་། རྒྱ་ནག་གཞུང་གིས་མེ་སྐྱོན་དང་འབྲེལ་བའི་གསར་འགྱུར་ལ་དམ་དྲག་དང་། འཆར་གཞི་ལྡན་པའི་ངང་ནས་འཆལ་གཏམ་སྒྲོག་པ། གནས་ཚུལ་འཁྱོག་བརྗོད་སོགས་བྱས་ཏེ། མང་ཚོགས་ཀྱི་བློ་ཁ་བསྒྱུར་བཞིན་པའི་རྟགས་མཚན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལས་རོགས་ཚེ་རིང་སྐྱིད་ལགས་དང་དཀོན་མཆོག་དོན་གྲུབ་ལགས་རྣམ་གཉིས་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། ད་དེ་རིང་རྣམ་པ་གཉིས་ཀ་ཐོག་མར་ད་ངོ་སྤྲོད་ཞུ་རྒྱུ་ཞིག་ལ་གཅིག་ད་ལྷ་ས་གི་གཙུག་ལག་ཁང་དུ་ཅིག་མེ་སྐྱོན་བྱུང་བའི་སྐབས་དེ་ལ། དང་པོ་དེ་རྒྱ་ནག་གི་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ཁང་ནས་ད་ཆུ་ཚོད་4་ལྷག་གི་རྗེས་ནས་ད་གསར་འགྱུར་ཛ་ཐུང་ཐུང་ཚིག་ཕྲེང་གཉིས་ཡོད་པ་ཞིག་བཏང་ནི་རེད། དཀོན་མཆོག་ལགས། ད་དང་པོ་རྒྱ་ནག་གཞུང་གིས་བཏང་བའི་གསར་འགྱུར་དེ་ནང་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་འདུག་ད་ཁོ་ཚོའི་ནང་དོན་གཙོ་བོ་དེ་ད་ཕྱི་ཟླ་2་པ་ཚེས་17་གི་ཕྱི་དྲོ་གི་ཆུ་ཚོད་6་དང་སྐར་མ་45་སྒང་ཨ་ནི་ལྷ་སའི་གཙུག་ལག་ཁང་གི་ཆ་ཤས་ཅིག་ཨ་ནི་མེ་སྐྱོན་ཤོར་འདུག་ཡིན་ན་ད་མེ་ལམ་སང་བསད་ཚར་ཡིན། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་རྒྱུན་ལྡན་རེད། ཨ་ནི་ད་མེ་དེ་ཚོ་གནོད་སྐྱོན་བྱུང་མི་འདུག་ཨ་ནི་དེ་ནས་ད་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་གི་དྲུང་ཆེ་ཨ་ནི་ཡུལ་དངོས་སོང་ངས་དེ་སླེབས་ཡོད། ད་གསར་འགྱུར་ནང་དོན་དེ་ནས་ཅིག་མ་གཅིག་མི་འདུག་རེད། གསར་འགྱུར་དེ་མོ་ཐུང་ཐུང་ཅིག་ད་ཆུ་ཚོད་མེ་སྐྱོན་བྱུང་བའི་རྗེས་སུ་དུས་ཚོད་4་ལྷག་གི་བྱུང་ཡིན་ད་བྱུང་ནི་ལ་གཞི་ནས་བྱུང་ནི་ལ། རེད་ཤག་འདི་འདྲ་རེད། ད་དང་པོ་དེ་ད་ཆུ་ཚོད་6་དང་སྐར་མ་40་སྒང་བྱུང་དེ་ད་གསར་འགྱུར་དེ་དགོང་དག་ཅིག་སླེབས་རྒྱུ་དེ་འདྲ་རེད། ཆུ་ཚོད་10་པ་ཅིག་དེ་རེད། 10་དང་སྐར་མ་54་སྟེང་བྱུང་འདུག་ཚེ་རིང་སྐྱིད་ལགས། ད་ཆུ་ཚོད་6་དང་45་ནས་10་དང་54་གི་བར་གྱི་རྒྱ་ནག་གི་གཞུང་གི་གསར་འགྱུར་དེ་མ་ཐོན་པའི་སྔོན་དུ་ར་ཅིག་ང་རང་ཚོ་སྐད་འཕྲིན་ན་འདྲ་གི། ཝེ་པོ་ན་འདྲ་གི། དྲ་རྒྱ་གཞན་དག་གི་སྒང་ལ་ཡང་ཅིག་ལྷ་སའི་གཙུག་ལག་ཁང་མེས་ཚིག་གི་ཡོད་པ་གི་བརྙན་པར་ལ་སོགས་པ་དང་། དེ་བཞིན་དུ་ཡང་གསར་འགྱུར་བྲིས་ནས་ཡོང་མཁན། ཡང་ཁ་ནས་བཤད་གི་ཡོད་མཁན་དེ་འདྲ་གསར་འགྱུར་མང་པོ་ཞིག་ཐོན་སོང་། རེད། ད་མེ་ཤོར་ནུས་རྗེས་ནས་ཆུ་ཚོད་2་ཙམ་གྱི་རིང་ལ་ད་ལྟ་ཝེ་པོ་ད་གཙོ་བོ་དེ་ད་སྐབས་ཝེ་པོ་ཆགས་བསྡད་འདུག་ཝེ་པོ་གི་སྒང་ལ་ནི་ལྷ་སའི་ཇོ་ཁང་མེ་ཤོར་གི་བསྡད་རྒྱུ་གི་བརྙན་པར་དང་། ཨ་ནི་གནས་ཚུལ། ཨ་ནི་ད་ཇོ་བོ་ལབ་དུས་སྐབས་ལ་ང་ཚོ་བོད་མི་དེ་ཚོ་གི་སེམས་གི་དད་པ་གི་སྲོག་ཤིང་འདྲ་བོ་ཆགས་ཡོད་དུས་སྐབས་ལ། དེའི་སྒང་ལ་ཞལ་ལང་བྱེད་མཁན་མང་པོ་བྱུང་དུས་སྐབས་ལ། ངས་ཝེ་པོ་གི་སྒང་ལ་ལྟ་དུས་སྐབས་ལ་ཕལ་ཆེར་ཆུ་ཚོད་9་དང་སྐར་མ་40་འདྲ་བོ་ཞིག་རེད། དེའི་སྒང་ལ་བལྟས་དུས་སྐབས་ལ་ཝེ་པོ་གི་ནང་ལ་ནམ་རྒྱུན་ཉི་མ་རེ་རེ་གི་ད་བརྗོད་གཞི་མི་མང་ཤོས་གི་ག་རེ་གི་སྐོར་ལ་ཅིག་བྲིས་གི་ཡོད་མེད་དང་། ཨ་ནི་པར་དང་བརྙན་དེ་ཚོ་ག་རེ་གི་སྐོར་ལ་མང་ཤོས་དེ་ཐོན་གི་ཡོད་པ། དེའི་ནང་ལ་ནམ་རྒྱུན་ཁ་ཤས་ཅིག་མ་ཤེས་ཐོན་གི་ཡོད་མ་རེད། དེའི་ནང་ལ་ཨ་ནི་ད་ལྟ་ལྷ་སའི་ཇོ་ཁང་ལ་མེ་ཤོར་བ་ལ་དེ་གླེང་གཞི་ཚ་ཤོས་གི་ནང་ལ་སླེབས་སོང་། ཡིན་ན་ཡང་ཆུ་ཚོད་9་དང་སྐར་མ་40་ད་མེ་ཤོར་བྱས་ཆུ་ཚོད་2་ཙམ་གཉིས་ལྷག་གི་རྗེས་ནས་ཨ་ནི་ད་ལྟ་གླེང་གཞི་ཚ་ཤོས་གི་ནང་ལ་ད་མི་སྒེར་བ་གི་པར་དང་བརྙན་ལ་སོགས་པ་སྟོང་ཕྲག་མང་པོ་ཅིག་དུས་སྐབས་ལ། དེའི་སྒང་ནམ་དུས་སྐབས་ལ་ཚང་མ་ནག་བསུབ་བཏང་བཞག་འདུག་ད་ཕལ་ཆེར་ང་ཚོ་པར་དང་དེ་འདྲའི་མང་པོ་དྲ་རྒྱའི་སྒང་ལ་སླེབས་ཡོད། ཚང་མ་ནག་བསུབ་བཏང་བྱས་མི་སྒེར་བ་དེ་གཅིག་ག་མཐོང་ཡ་མི་འདུག་ད་ཡིན་ན་ཡང་ཅིག་གཞུང་འབྲེལ་གི་ཅིག་མགྲིན་ཚབ་པ་གི་ཚུལ་གི་མི་གཅིག་གི་སྐད་ཆ་བཤད་ཡོད་རྒྱུ་དེ་ག་རེ་ལབ་འདུག་ལབ་ན། གཙུག་ལག་ཁང་གི་ཨ་ནི་ཐབ་ཚང་ནང་ལ་མེ་ཤོར་རེད། ཨ་ནི་མི་དང་དེ་འདྲའི་གནོད་སྐྱོན་གང་ཡང་བྱུང་མི་འདུག་ཡིན་ན་ཡང་ཡིན་གཅིག་མིན་གཉིས་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཀྱི་རེད། གཞུང་འབྲེལ་གྱི་གསལ་བསྒྲགས་ལ་མ་སྒུག་པ་བྱས་འདྲ་མི་འདྲ་གནས་ཚུལ་སྤེལ་བ་ཡིན་ན། འདི་ཨ་ནི་ད་ཕྱི་ལོགས་ན་ཡོད་པའི་གཞུང་ཡིན་ན་འདྲ། ཚོགས་སྡེ་ཡིན་ན་འདྲ། ང་ཚོའི་ཀྲུང་གོ་རྒྱལ་ཁབ་ལ་མི་དགའ་མཁན་དེ་ཚོ་གི་ཨ་ནི་བེད་སྤྱོད་ལོག་པ་བཏང་གི་རེད། དེའི་རྐྱེན་གྱིས་དཀྲོག་གཏམ་སྤེལ་བ་ཡིན་ན་ ཁྲིམས་འགལ་རེད་ལབ་བྱས་དཀྲོག་གཏམ་གི་ད་དྲ་ལམ་གི་ཁྲིམས་ཅིག་ཡོད་རེད་བ། དེ་ཨ་ནི་འབྲེལ་ཐག་ཅིག་སྤྲད་བྱས་ད་གནས་ཚུལ་དེ་འདྲ་ཅིག་མ་ཤེས་མི་འདུག་ད་དེ་ཚོ་ཚང་མ་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་ཡང་བགྲོ་གླེང་བྱ་དགོས་འདུག་དེ་གའི་དམིགས་ཡུལ་ག་རེ་ཡིན་པ། ད་དཀོན་མཆོག་ལགས་དེ་འདྲ་ཞིག་རེད། ད་གསར་འགྱུར་ཅིག་ལྷ་ས་ན་ཡོད་མཁན་མང་པོ་ཞིག་གིས་ད་བརྙན་པར་ལ་སོགས་པ་བརྒྱབ་ནས་བཏང་གི་ཡོད་རེད། ཡིན་ནའང་ཅིག་ཕ་ཡུལ་ཨ་མདོ་གི་ཕྱོགས་ན་ཡོད་མཁན་དཔེར་ན་ཐག་རིང་པོ་ནས་སྡོད་མཁན་དེ་ཚོ་སྐབས་དེ་ཡང་ཅིག་སྐད་འཕྲིན་དང་ད་འདི་འདྲ་ཅིག་ཝེ་པོ་འདི་གི་སྒང་ན་ཡང་སེམས་ཁྲལ་བྱེད་ཡ་དེ་གཙོ་བོ་དེ་ག་རེ་ག་རེ་སྒང་ན་སེམས་ཁྲལ་བྱེད་ཀྱི་ཡོད་ན། ད་ད་ལྟ་དེ་ད་མེ་སྐྱོན་ཤོར་ཚར་བའི་རྗེས་ལ་ད་མི་ཆ་ཚང་གི་ད་པར་དང་དེ་འདྲ་མང་པོ་རག་གི་མི་འདུག་ཡིན་ན་ད་ངས་བཤད་ཡ་གི་ད་སྐད་འཕྲིན་རྒྱབ་ལོགས་ན་ད་སྐད་འཕྲིན་གི་རྒྱབ་ལོགས་ཆ་ཚང་མི་ཆ་ཚང་གི་ད་གཙུག་ལག་ཁང་མེ་ཤོར་སོང་དེ་ད་བསྡད་ན་མི་བསྡད་ན་ཟེར་ཡ་ཅིག་ཡོད། ད་དཔེ་ཆ་ཚང་ད་གཞུང་འབྲེལ་གི་ལམ་སང་དེ་ཁ་གསལ་བོ་ཅིག་བསྒྲགས་གི་ཡོད་མ་རེད། ད་གསར་འགྱུར་དེ་དཔེ་དེ་ད་ཐུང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 ་ཅིག་མ་ཅིག་བསྒྲགས་ད་གཞི་འཛིན་ས་འདྲ་བོ་ཅིག་ད་དེ་གསར་འགྱུར་ཐུང་ཐུང་དེ་ཡང་ལམ་སང་དེ་མེ་ཤོར་དང་ལམ་སང་སླེབས་གི་ཡོད་མ་རེད། ད་དཔེ་དེ་གཞུང་གི་རང་གི་ད་རྒྱ་ནག་ཤིན་ཧྭ་ཡིན་ན་རེད། ད་གཞུང་འབྲེལ་གི་དྲིལ་སྒྲོག་པུའུ་གི་ད་ཁོ་ཚོའི་ཚན་པ་གི་མར་ཅིག་གཅིག་གྱུར་གི་དེ་བར་དུ་སླེབས་གི་ཡོད་མེད་དེ་སྒང་ད་མི་ཆ་ཚང་གི་སེམས་ཁྲལ་བྱས་ནས་ཨ་ནི་མེ་ཚིག་ཡོད་ན་མེད་ན་ཡོད། ད་ཁ་ཤས་གིས་ད་གཙུག་ལག་ཁང་རང་མེ་ཤོར་མི་འདུག་ཟེར་ཡ་འདྲ་བོ་དང་དེ་འདྲའི་འཆལ་གཏམ་འདྲ་མང་པོ་ད་ཅིག་གཞུང་གི་ཟེར་རྒྱུ་ཡིན་ན་རེད། གང་བྱས་ན་ད་དེ་ཡང་ཅིག་རྒྱབ་ལོགས་གི་ར་སྐོར་ཅིག་ཚིག་སོང་གྲྭ་ཤག་ཚིག་སོང་ཟེར་ཡ་འདྲ་བོ་དེ་ནི་མགོ་མ་ཚོས་མི་ཆ་ཚང་ད་སེམས་ཁྲལ་གི་སྒང་ཅིག་གནས་ཚུལ་འདྲ་མི་འདྲ་ཕེབས་གི་ཡོད་ནོ་དེ་འདྲའི་ཅིག་རེད། དེ་འདྲ་ཞིག་རེད། ཨ་ནི་ངས་ཅིག་དོགས་པ་ཞིག་ཤེས་སོང་། ད་ལྟ་བོད་ནང་གི་བོད་མི་དེ་ཚོ་ད་མདོ་སྟོད་སྨད་ཁུལ་གི་བོད་མི་དེ་ཚོ་གི་སེམས་ཁྲལ་ག་རེ་བྱེད་ཀྱི་འདུག་ལབ་དུས་སྐབས་ལ་ངས་ད་དེ་འདྲའི་གི་གནས་ཚུལ་ཁ་ཤས་ཅིག་མཐོང་བ་ཡིན་ན་མི་མང་པོ་ཅིག་གི་ད་ལྷ་སའི་ཇོ་ཁང་ལབ་ན་བོད་མི་གཅིག་ལ་མཚོན་ན་མི་ཚེ་གང་ས་ལ་ཐེངས་གཅིག་མཇལ་རག་པ་ཡིན་ན་ད་དེ་དགེ་སྒྲུབ་ཧ་ལས་པ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་སྤུ་གུ་གཅིག་ཡིན་ན་ཡང་ཕ་མ་ཨ་ནི་ལྷ་སའི་ཇོ་ཁང་ལ་ཅིག་ཁྲིད་ཐུབ་པ་ཡིན་ན་དྲིན་ལན་འཇལ་སོང་ལབ་ཡ་ལ་སོགས་པ་ད་བཤད་སྲོལ་འདི་འདྲའི་གི་དད་པ་གི་སྲོག་ཤིང་གཙོ་བོ་གཅིག་ཆགས་རེད། ཨ་ནི་དེ་ལོ་རྒྱུས་ཀྱི་ས་གནས་གལ་ཆེན་པོ། ཨ་ནི་དེའི་ནང་ལ་ཨ་ནི་ཇོ་བོ་རིན་པོ་ཆེ་ཁོ་ན་མ་ཡིན་པ་བྱས་ཡ་གཞན་པ་གི་ང་ཚོའི་རྒྱལ་རབས་ལོ་རྒྱུས་དང་མཚོན་པ་གི་མང་པོ་ཅིག་ཡོད་དུས་སྐབས་ལ་ད་ག་འདྲ་བྱུང་ཡོད་ན་ཟེར་ཡ་གི་སེམས་ཁྲལ་དེ་དད་པ་གི་ཕྱོགས་ཡིན་ན་འདྲ། ལོ་རྒྱུས་ཀྱི་ངོས་ནས་ཕྱོགས་ཡིན་ན་འདྲ། རིག་གཞུང་གི་ཕྱོགས་ནས་ཡིན་ན་འདྲ། ཕྱོགས་མང་པོ་ཅིག་ནས་སླེབས་སོང་བསམ། རེད། ད་ལྷ་སའི་ཇོ་བོ་གཙུག་ལག་ཁང་ད་གཙུག་ལག་ཁང་ཟེར་ན་འདྲ་གི་ཇོ་བོ་ཟེར་ན་འདྲ་གི་ད་ང་རང་ཚོ་བོད་པ་ཚང་མ་གི་ད་ཞིག་གི་ཧ་ཅང་གི་རིན་ཐང་ཆེན་པོ་མཐོང་གི་ཡོད་ཚུལ་ཞུ་ན། ད་དེ་འདྲའི་གསར་འགྱུར་བྱུང་བའི་སྐབས་སུ་ཅིག་དྲ་ལམ་དུ་གསར་འགྱུར་མང་པོ་ཡར་བཀག་བཞག་ཡ་ཚང་མ་ད་ཁྱེད་ངོ་ན་འདྲ་ཞིག་རྒྱབ་པ་ལྟར་ཅིག་རྒྱ་ནག་གི་ནག་བསུབ་བཏང་བཞག་དེ་འདྲ་གནས་ཚུལ་མང་པོ་བྱུང་སོང་། ད་དམིགས་བསལ་གི་རྒྱལ་སྤྱིའི་སྟེང་ནས་གསར་འགྱུར་བརྒྱུད་ལམ་ཁག་ན་གནས་ཚུལ་མང་པོ་ཞིག་བྱུང་རེད། ད་ཚེ་རིང་ཁྱེད་ཀྱིས་འདི་ཊུ་ཝི་ཊར་གི་སྒང་ང་ཡི་གེ་ཅིག་བྲིས་ནས་བོད་ནང་གི་ད་བཟོ་ཞིག་ནག་བསུབ་བཏང་སོང་ནས་ཊུ་ཝི་ཊར་དུ་བཀོད་པའི་སྐབས་སུ་ད་ཨ་རིའི་ནང་གི་ད་དུས་བབ་གྲགས་ཅན་ནིའུ་ཡོག་ཊའིམ་སི་ནང་ནིའུ་ཡོག་གི་དུས་བབ་དེ་གི་སྒང་ལ་ཚེ་རིང་ཁྱེད་ཀྱིས་ཊུ་ཝི་ཊར་དུ་ཡར་དྲངས་སོང་། ད་ནག་བསུབ་བཏང་བ་གི་བརྒྱུད་རིམ་དེ་ཅིག་ག་འདྲ་བྱས་ནས་ཧ་གོ་སོང་། ཅིག་ནག་བསུབ་བཏང་སྟངས་དེ་ག་འདྲ་ཞིག་ཆགས་སོང་། རེད། ཐོག་མ་ད་བོད་ནང་ནས་ཨ་ནི་ཐོག་མ་མེ་ཤོར་དུས་སྐབས་ལ་ང་ཚོ་འདི་ནས་ཞོགས་པ་རེད་བ། དེའི་སྐབས་ལ་གཟའ་མཇུག་རེད་བ། ཨ་ནི་ལས་ཀ་མེད་དུས་སྐབས་ལ་ད་ནམ་རྒྱུན་ང་ཚོ་དྲ་རྒྱའི་སྒང་ལ་ག་རེ་ག་རེ་བྱུང་གི་ཡོད་མེད་ལྟ་གི་བསྡད་དུས་སྐབས་ལ་ང་ནམ་རྒྱུན་ད་ཝེ་པོའམ་པོད་ཕྲན་གི་ནང་གི་གླེང་གཞི་ཚ་ཤོས་དེ་ག་རེ་ག་རེ་འདུག་ནམ་རྒྱུན་ལྟ་གི་ཡོད། དེའི་སྒང་ལ་བལྟས་དུས་ཨ་ནི་ཇོ་ཁང་ལ་མེ་ཤོར་ཤག་འདུག་གི་གླེང་གཞི་ཚ་ཤོས་དེ་འདུག་དེའི་སྒང་ལ་བལྟས་དུས་སྐབས་ལ་ད་ད་ལྟ་ང་ཚོའི་བོད་ནང་གི་རིག་གནས་དྲ་བ་གི་རྩོམ་སྒྲིག་པ་ལ་སོགས་པ་གི་ད་བོད་མི་ཤེས་ཡོན་ཅན་མང་པོ་ཅིག་གི་གནས་ཚུལ་ད་ཅིག་འགྲེལ་བཤད་རྒྱས་ཤིང་རྒྱས་པ་ཅིག་མེད་ན་ཡང་ཇོ་ཁང་མེ་འབར་བཞིན་པ་དེ་ད་གསལ་བོ་མཐོང་རེད་བ། ད་གསེར་ཏོག་གི་སྒང་ལ་ཡར་མེ་ཕོན་ཆེན་པོ་ཅིག་འབར་བཞིན་པ། ཨ་ནི་བརྙན་པར་དེ་ཚོའི་ནང་ལ་ཡིན་ན་ཡང་མི་མང་པོ་གི་ངུ་ངག་དང་འབྲེལ་བའི་ཐོག་ནས་གསོལ་བ་འདེབས་བཞིན་པ་དེ་ཚོ་མཐོང་ཡོང་དུས་སྐབས་ལ་མི་མང་པོ་ཅིག་སེམས་སྐྱོ་གི་བསྡད་རྒྱུ་གི་རྣམ་པ་མང་པོ་ཅིག་མཐོང་སོང་། དེ་ནས་དེའི་སྒུག་ནས་ད་ཆུ་ཚོད་9་དང་སྐར་མ་40་འདྲ་བོ་ཅིག་སྒང་ནས་ཡང་བསྐྱར་དེའི་སྒང་ལ་ནམ་དུས་སྐབས་ལ་ཨ་ནི་ཚང་མ་མེད་པ། རེད། གང་ཡང་མཐོང་རྒྱུ་མེད་པ། ད་ཁྱོད་ཀྱི་སྣང་རྒྱུ་གི་གནས་ཚུལ་འདི་ཁྲིམས་འགལ་གྱི་གནད་དོན་ཅིག་ལ་ཐུག་པའམ་ཡང་ན་གང་ལྟར་ད་མི་འདུག་ལབ་ཡ་ཅིག་ཡོད། འོ། རེད། དེ་གི་ཡི་གེ་དེ་ཤར་གི་འདུག་ཨ། ངས་དེ་ཚོ་གོ་རིམ་དེ་ཚོ་པར་བརྒྱབ་བྱས་ཨ་ནི་ད་ང་ཚོས་ད་ལྟ་གནས་ཚུལ་ག་འདྲ་ཅིག་ན་སོ་སོ་དངོས་ཀྱི་སྒང་ནས་ཁུངས་ཐུབ་ཀྱི་གནས་ཚུལ་ཅིག་བདེན་དཔང་བྱེད་ཐུབ་པ་ཡིན་ན་རྒྱལ་སྤྱིའི་གསར་འགྱུར་གང་རུང་ཅིག་ཡིན་ན་ད་དེ་ལམ་སང་གནས་ཚུལ་ཆུང་ཆུང་ཅིག་ཆེན་པོ་ཆགས་མ་རེད་བསམ་ན་ཡང་ལམ་སང་ལག་པ་འཆང་ཆོག་ཆོག་འདྲ་བོ་ཡོད་དུས་ངས་ཊུ་ཝི་ཊར་སྒང་ལ་སྤེལ་བ་ཡིན་པ། དེའི་བརྒྱུད་རིམ་ཆ་ཚང་བ་དེ་ད་ཡ་ང་ཚོས་བཤད་ན་འགྲིག་གི་མ་རེད། ཕྱོགས་གཅིག་ནས་ང་ཚོ་གསར་འགོད་པ་ཞིག་ཡིན་རུང་ཡང་བོད་མི་གཅིག་གི་ཆ་ནས་ལངས་དུས་སྐབས་ལ་གནས་ཚུལ་གང་ཡང་རུང་བ་ཁུངས་ཐུབ་ཅིག་མེད་དུས་སྐབས་ལ་མི་གཞན་པ་གི་ལུང་འདྲེན་བྱེད་གི་མ་རེད་བ། དམིགས་བསལ་གི་ནིའུ་ཡོག་དུས་བབ་འདྲ་བོ་ཡིན་ན། དེ་ཡིན་དུས་ངས་ཁུངས་ཐུབ་ཀྱི་པར་དེ་ཚོ་རིམ་པ་བཞིན་དུ་བཀྲམ་ཡོང་དུས་སྐབས་ལ་ཨ་ནི། རེད། ད་ཁྱེད་ངོ་སྤྲོད་བྱས་པ་དེ་རེད། དེ་ཉི་མ་དེ་ནི་གཟའ་སྤེན་པ་ཉི་མ་རེད། ང་རང་ཚོ་འདི་ནས་ཞོགས་པ་རེད། ཞོགས་པ་སྔ་བོ་ཡིན་ཙང་། ད་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་འདྲ་ན་ར་ཞོགས་པ་སྔ་བོ་དེ་ནས་ཡང་གསར་འགྱུར་དེ་ཚོ་བསྡུ་རུབ་བྱས་ནས་ང་རང་ཚོ་དྲ་རྒྱའི་སྒང་ལ་གསར་འགྱུར་དེ་བོད་ཡིག་སྒང་ལ་གསར་འགྱུར་དེ་བཀོད་པའི་སྐབས་སུ་ད་ང་རང་ཚོ་ཡང་ཆེས་སྔ་ཤོས་ཅིག་ཆགས་འདུག་རེད། ད་དེར་མ་ཟད་དེ་གའི་སྒང་ལ་ཡང་ད་དེའི་སྔོན་ན་ང་རང་ཚོ་བཤད་ནོ་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་དཀོན་མཆོག་ལགས། ད་ཅིག་རྒྱལ་ཐང་གི་ད་ག་རེ་གཙུག་ལག་ཁང་ལ་མེ་སྐྱོན་ཤོར་བ་འདི་ཅིག་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་དམ་དྲག་བྱས་པ་གཅིག་པུ་ཞིག་མ་རེད། ཡང་དེ་དང་མཉམ་དུ་ཡང་ཅིག་གསར་འགྱུར་ཁ་ཤས་ཁ་ཤས་ཅིག་ཡང་བཏང་ནས་ཡོང་གི་འདུག་ད་གསར་འགྱུར་ཟེར་ན་བསམ་ཚུལ་ཟེར་ན་ད་གནས་ཚུལ་འཁྱོག་བརྗོད་ཡེད་གི་ཡོད་ན་ཅིག་དཔེར་ན་ཅིག་མེ་ཚིག་ས་གང་ཡིན་པ་དང་རྒྱུ་རྐྱེན་ག་རེ་ཡིན་པ་གཏོར་བཤིག་ག་རེ་ཐེབས་ཡོད་པ་དེ་སྐོར་ནས་ཡོང་གི་འདུག་དེ་གི་སྐོར་ནས་ཡང་གནས་ཚུལ་ག་འདྲ་ག་འདྲ་ཞིག་སླེབས་སོང་། རེད། ད་སྔོན་མ་འདྲ་བོ་ཡིན་ན་ད་གསར་འགྱུར་བརྒྱུད་ལམ་འདི་ཚོ་ད་བརྙན་འཕྲིན་དང་རླུང་འཕྲིན་འདྲ་བོ་གཅིག་རྐྱང་བ་ཅིག་རེད། ད་ལྟ་ཡིན་ན་ད་ཅིག་དྲ་རྒྱའི་བརྒྱུད་ལམ་སྟེང་ན་གསར་འགྱུར་མང་པོ་ཅིག་ཁྱབ་ཀྱི་ཡོད་དུས་སྒང་རྒྱ་ནག་གཞུང་གི་ད་ཅིག་གསར་འགྱུར་གྱི་ཁ་ཕྱོགས་སྤྱི་ཚོགས་ལངས་ཕྱོགས་སྒྱུར་སྟངས་ཀྱི་སྒང་ནས་ཡང་ཅིག་དྲ་ལམ་ནས་ཁོ་རང་ཚོ་གི་ཅིག་མར་ར་བསྒྲགས་གི་ད་འདྲ་མི་འདྲ་བཟོས་ནས་རེད་བ། ད་རྒྱ་ནག་གི་དཔེ་ཆ་བཞག་ན་ཁོ་རང་ཚོ་དྲ་རྒྱ་གི་ཉེན་རྟོག་པ་ཟེར་གྱི་འདུག་ད་ཅིག་དེ་ཡང་ཅིག་གི་ད་བུ་མོ་ཟེར་གྱི་འདུག་ད་ཅིག་ཟུར་ལྔ། ད་དཔེ་ཆ་བཞག་ན་སྔོན་ཆད་ན་མི་གཅིག་གི་དྲ་རྒྱ་གི་སྒང་ད་འདི་ཞབས་མཆན་འདྲ་བོ་གཅིག་བཞག་ན་ཟུར་ལྔ་སྟེར་དགོས་ཡོད། ད་ངས་དེ་རིང་ཞབས་མཆན་ག་ཚོད་མང་པོ་བཞག་ན་ཟུར་ལྔ་ལྔ་ཅིག་སྒོར་མོ་སྤྲད་ནས་ཨ་ནི་ཅིག་སྤྱི་ཚོགས་ལངས་ཕྱོགས་ཁ་བསྒྱུར་ཡ་འགྲོ། ད་ད་ཐེངས་ང་ཚོ་འདི་འདྲ་འདྲ་བོ་ཡིན་ན་ད་ཅིག་ཕྱི་ལོགས་གནས་ཚུལ་ཐོན་དུས་ཁ་ཤས་གི་འོ་ད་ངས་མི་གཅིག་ག་སྐད་ཆ་དྲིས་ཡ་ཡིན། ད་ཨ་ནི་འདི་འདྲ་འདི་འདྲ་ཟེར་གི་འདུག་ཟེར་ཡ་འགྲོ། ཡང་གསར་འགྱུར་འདྲ་མི་འདྲ་ཕྱི་ལོགས་ཐོན་གི་འདུག་ད་འདི་འདྲ་བོ་ཡིན་ན་རྒྱ་ནག་གཞུང་གི་རྐང་བཙུགས་ནས་ད་ཁོ་རང་ཚོ་འདི་ཞེ་པོ་དམ་དྲག་བྱས་འདུག་ད་ཁ་སང་ངོ་མ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ལོ་སར་གི་སྐབས་ལ་ཁོ་རང་ཚོ་བརྡ་ཁྱབ་བཏང་དུས་ར་ད་ཐོལ་བྱུང་གི་དོན་རྐྱེན་སྤྱི་ཚོགས་ནང་གློ་རྒྱག་བྱུང་བའི་དོན་རྐྱེན་དེ་གཟབ་གཟབ་བྱ་དགོས། ད་དེའི་སྒང་ཁོ་ཚོ་ཞེ་པོ་དོ་སྣང་ཅིག་བྱ་གི་འདུག་ད་འདི་སྐབས་ཐོག་འདིར་མེ་སྐྱོན་ཤོར་བ་གི་འདི་འདྲའི་ཅིག་ཐུག་དུས་ད་ཁོ་ཚོ་གཙོ་བོ་དེ་སྤྱི་ཚོགས་ཁོ་རང་ཚོ་ད་维稳ཟེར་གི་འདུག་དེ་སྤྱི་ཚོགས་བརྟན་ལྷིང་དེ་གལ་ཆེན་པོ་བཞག་ནས་ད་ནི་ཅིག་དྲ་རྒྱ་སྒང་གླེང་སློང་དེ་འདྲའི་འདྲ་མི་འདྲ་བཟོ་གི་མེད་པ་དེ་མི་སྲིད་པ། རེད། ད་ད་རུང་ཅིག་གསར་འགྱུར་ཁ་ཤས་ཟིག་དང་པོ་རྒྱ་ཡིག་སྒང་ནས་ཅིག་ཐོན། ད་གསར་འགྱུར་ན་ཅིག་བསམ་ཚུལ་འདྲ་བོ་ཅིག་དེ་འདྲ་རྒྱ་ཡིག་སྒང་ནས་དེ་བོད་ཡིག་ཡ་བསྒྱུར་ནས་དང་དེ་ཚོ་བལྟས་ན་དེ་ཡང་ག་རེ་ཞིག་མཐོང་གི་འདུག་དེ་ད་ལྟ་སྒང་ནས་དཀོན་མཆོག་ལ་ངོ་སྤྲོད་ཞུ་བ་ནང་བཞིན་ད་ལྟ་ཐོལ་བྱུང་གི་གནད་དོན་ཟེར་ཡ་ཅིག་འདུག་རྒྱ་ནག་གི་དྲ་རྒྱའི་སྒང་གི་ཁྲིམས་དེ་ཐོལ་བྱུང་གི་གནད་དོན་འདིའི་སྒང་ལ་གཅིག་དེ་ད་ལྟ་རང་བྱུང་གི་གོད་ཆག་གཉིས་དེ་ངོ་རྒོལ་ཁྲོམ་སྐོར། ད་གསུམ་པ་དེ་ད་ལྟ་ཆབ་སྲིད་ཀྱི་ཟིང་འཁྲུག་ཡོད། དེ་གསུམ་ཆ་མཚོན་གྱི་འདུག་ཡིན་ན་ཡང་རྒྱ་ནག་གི་ནང་གི་ད་དྲ་རྒྱའི་སྒང་ལ་གནད་དོན་གང་ཡང་རུང་བ་ཆེ་མ་ཆུང་གསུམ་གང་ཡང་རུང་བ་ཅིག་དྲ་རྒྱའི་སྒང་ལ་དོ་སྣང་བྱེད་མཁན་མང་པོ་བྱུང་བ། འགྲེམས་སྤེལ་བྱེད་མཁན་མང་པོ་བྱུང་བ་ཡིན་ན་གནད་དོན་དེ་ཆེ་ཆུང་ལ་མ་ལྟོས་པ་གི་ཐོག་ནས་ཉེན་ཁ་ཅན་ཞིག་ལ་ངོས་འཛིན་བྱས་བྱས་དེའི་རྒྱབ་ལྗོངས་ཀྱི་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་གླེང་སློང་ཡོང་དུས་སྐབས་ལ་ཨ་ནི། ད་དེ་ད་ལྟ་བཤད་གི་ད་རྒྱུ་ཐོལ་བྱུང་གི་དོན་རྐྱེན་དེའི་ཁྲོད་ལ་རྩིས་བྱས་ལམ་སང་ནག་བསུབ་བཏང་ཡ་དེ་གཅིག་བྱས། ཁྱོད་དྲི་བ་དེ་ད་ལྟ་གི། ད་ལྟ་ཐོལ་བྱུང་གི་དོན་རྐྱེན་ཟེར་ནས་དཔེར་ན་ང་རང་ཚོའི་མེ་སྐྱོན་ཤོར་བའི་གནས་ཚུལ་འདི་སྤེལ་བའི་རྗེས་སུ་ཅིག་བསམ་ཚུལ་འདྲ་མི་འདྲ་དཔེར་ན་ཅིག་ངས་སྐུ་ཞབས་ཅིག་ལ་སྐད་ཆ་དྲིས་ཡ་འདྲ། འོ་མེ་སྐྱོན་བྱུང་མི་འདུག་ལབ་པ་འདྲ། ཡང་ན་ཅིག་མེ་སྐྱོན་བྱུང་ས་དེ་ཅིག་རྒྱབ་ལོགས་གི་ར་བ་ནང་རེད་ལབ་པ་འདྲ་འདྲ། ཡང་ན་ཡང་ཅིག་ད་མེ་སྐྱོན་བྱུང་ས་དེ་ད་གཙུག་ལག་ཁང་མ་རེད། གཙུག་ལག་ཁང་གི་ལྟག་རྒྱབ་ན་ཡོད་ནོ་གི་ཡང་ཅིག་དགོན་པ་གཞན་དག་ཅིག་རེད་ལབ་པ་འདྲ་བོ་དེ་འདྲ་ཅིག་མི་འདུག་བས། དེ་ཚོ་ཚང་མ་འདི་ཅིག་ཐོལ་བྱུང་གི་དོན་རྐྱེན་གི་དེ་ཐག་གཅོད་སྟངས་གི་ཐད་ནས་ཅིག་གསར་འགྱུར་རྫུན་མ་སྒྲོག་ཡ། ཡང་ན་ཅིག་གཞུང་འབྲེལ་གི་ཡང་ཅིག་ལངས་ཕྱོགས་བསྒྱུར་མཁན་ཆེད་མངགས་གི་མིའི་ངག་ནས་བཟོ་གི་ཡོད་ན་མེད་ན། ད་ང་ཚོའི་སྒེར་གི་ངོས་ནས་ད་ཧ་གོ་གི་མ་རེད་བ། ཡིན་ན་ཡང་ད་ད་ལྟ་ཐེངས་འདིའི་ཇོ་ཁང་ལ་མེ་ཤོར་བ་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་དབྱེ་ཞིབ་པ་མང་པོ་ཅིག་གི་སྐད་ཆ་བཤད་སྟངས་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་ད་སྔོན་མ་ཡིན་ན་དྲ་ལམ་བཀག་སྡོམ་གི་སྲིད་ཇུས་དེ་འཛིན་གི་ཡོད་རེད། མ་གཞི་ད་ལྟ་དཀོན་མཆོག་གི་སྒང་ནས་གསུངས་པ་ནང་བཞིན་ང་ཚོའི་དོན་རྐྱེན་གཅིག་གི་ཁ་ཕྱོགས་བསྒྱུར་ཡ། ད་ལྟ་དབྱིན་ཇིའི་ནང་ལ་ཁོ་ཚོས་misleading ཅིག་ལབ་གི་འདུག་ཁ་ཕྱོགས་སྣ་མང་ཅན་དུ་བསྒྱུར་བྱས་ང་ཚོའི་གནས་ཚུལ་བཟོ་མཁན་ཡིན་ན་འདྲ། དེ་ལ་དོ་སྣང་བྱེད་མཁན་ཡིན་ན་འདྲ། ལག་པ་འཆང་ས་མེད་པ་བཟོ་བྱས། ད་འདི་གཅིག་བྱས་ན་ཇོ་ཁང་གི་འདི་ད་རྩ་ཆེན་པོ་ཡིན་དུས་སྐབས་ལ་མི་མང་པོ་གི་དོ་སྣང་བྱུང་བྱས་གནད་དོན་འདིའི་སྒང་ནས་འདི་ད་ལྟ་རྒྱ་ནག་གི་ཁ་ཕྱོགས་བསྒྱུར་གི་བསྡད་ཡ་གི་གནས་ཚུལ་ཁ་ཕྱོགས་བསྒྱུར་གི་བསྡད་ཡ་དེ་ཤེས་པ་ཡིན་སྲིད་པ་རེད་དེ། ང་ཚོའི་བོད་པ་རང་ཉིད་ལ་མཚོན་ན་སྔོན་མ་རང་ལུས་མེར་སྲེག་ལ་སོགས་པ་གི་ད་བོད་ནང་གི་དོན་རྐྱེན་གང་ཡང་རུང་བ་བྱུང་དུས་སྐབས་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་ལག་བསྟར་བྱས་ཡོད་རེད་བསམ་གི་འདུག་ང་ཚོ་བོད་ནང་ནས་གནས་ཚུལ་ཅིག་འབྱོར་བ་ཡིན་ན་འདི་བདེན་པ་རེད་བསམ་ཡ་གི་ཁུངས་ཐུབ་གི་གནས་ཚུལ་ཅིག་ལ་འཇུ་མ་ཐུབ་ཡ་དེ་མི་ངའི་ཕ་ཡུལ་ནས་གནས་ཚུལ་སྤྲད་སོང་། ངའི་སློབ་ཕྲུག་གི་གནས་ཚུལ་སྤྲད་སོང་། ངའི་ངོ་ཤེས་པ་གི་གནས་ཚུལ་སྤྲད་སོང་། བོད་ནང་གི་གནས་ཚུལ་སྤྲད་སོང་ལབ་བྱས། གནས་ཚུལ་ད་དཔེ་བཞག་ན་མེ་སྲེག་བཏང་མཁན་ཅིག་གི་མིང་ཡིན་ན་འདྲ། ས་གནས་ཡིན་ན་འདྲ། ལོ་ཡིན་ན་འདྲ། ཚང་མ་མ་འདྲ་མ་འདྲ་བ་བཤད་བྱས་བོད་མི་དེ་ཚོ་གི་གནད་དོན་གཅིག་གི་སྒང་ལ་ ཁུངས་ཐུབ་ཀྱི་ཐོག་ནས་ཐག་གཅོད་བྱེད་མ་ཐུབ་ཡ་གི་གནད་དོན་འདི་རྒྱ་ནག་གཞུང་གིས་ང་ཚོ་སྔོན་མ་ནས་སྲིད་བྱུས་འདི་བཟུང་ཡོད་རེད་གསུངས། ད་ཐེངས་ཇོ་ཁང་གི་སྒང་ནས་ཡིན་ན་ད་ག་རང་རེད། ཁ་ཤས་ཀྱི་རྒྱབ་ལོགས་ལ་མེ་ཤོར་ས། ཁ་ཤས་ཀྱི་ད་ཅིག་གནད་དོན་གཅིག་གི་སྒང་ལ་སླེབས་མ་ཐུབ་པ། རེད། ད་དཀོན་མཆོག་གིས་བཤད་གོ་ནོ་སྤྱི་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་གཏོང་བ་ཟེར་བ་དོགས་པ་དེ་ད་མིང་ཚིག་ད་ངོ་མ་ནས་ཅིག་བེད་སྤྱོད་བཏང་ཡ་ཞིག་ཡིན་ཙང་། ད་ཕྱི་ལོ་2008ཀྱི་ལོ་ཁྱོད་བོད་ན་ཡོད་རེད། ཕྱི་ལོ་2008ཀྱི་ལོ་གི་ས་བྱི་ལོ་ཞི་རྒོལ་ཆེན་མོའི་སྐབས་དེ་ལ་ར་ད་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ན་ཡང་སྤྱི་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་གཏོང་ཡ་གི་ཅིག་དེ་ཚོ་ཚང་མ་དངོས་སུ་མཐོང་ཡོད་ཙང་ཅིག་དེའི་སྐབས་ཀྱི་ཅིག་ཉམས་མྱོང་ཟེར་ན་ཅིག་བསམ་ཚུལ་ག་འདྲ་ཅིག་བྱུང་སོང་། སྐབས་དེ་འདྲ་བོ་ཡིན་ན་ཡང་མཚམས་མཚམས་ད་ངའི་ངོ་ཤེས་མཁན་དེ་འདྲའི་གི་ནང་མི་ཁ་ཤས་ནི་ཕྱི་རྒྱལ་གྱི་མི་འདྲ་བོ་ར་འདུག་ས་ནི། ད་སྐབས་དེ་ལ་ང་རང་འདྲ་བོ་ན་སློབ་གྲྭ་ནང་ལ་ཡོད་རེད། སློབ་གྲྭ་ནང་ནས་ནི་ངོ་རྒོལ་བྱས་དེ་འདྲ་བྱས་དུས་སྒང་ཡང་སྐད་ཆ་འདྲ་མི་འདྲ་དྲིས་ར། ཨ་ནི་ཅིག་ཕྱི་རྒྱལ་གྱི་མི་དང་དེ་འདྲ་ཡིན་དུས་སྒང་ཡང་ཁ་ཤས་ཀྱིས་ཏོག་ཙམ་ཡིད་ཆེས་འདྲ་བོ་བྱས། ཡང་ཅིག་གནས་ཚུལ་བཤད་ཡོང་དུས་སྒང་ཡང་རྗེས་ལ་ཁོ་རང་ཚོ་གནས་ཚུལ་དེ་འདྲ་མ་རེད། དེའི་རྗེས་ལ་ཁོ་དཀའ་ངལ་འཕྲད་སོང་། གཅིག་བྱས་ན་ཡང་གནས་ཚུལ་དེ་ཚོ་ར་ཡང་ཅིག་ཡིན་རྒྱུ་རེད་ཟེར་ཡ་འགྲོ། མི་ད་ཁོ་ཚོ་རྒྱལ་ཁབ་གཞན་དག་གི་མི་ཡིན་ན་རེད། གང་བྱུང་མང་བྱུང་བེད་སྤྱོད་བཏང་ནས་ར། འོ་དེ་འདྲ་བྱས་ན་ཡང་ཅིག་སྤྱི་ཚོགས་ཅིག་ལངས་ཕྱོགས་ཁ་བསྒྱུར་ཡ་དང་ད་དེ་གཅིག་རེད། ད་གཅིག་ད་མང་ཆེ་ཁོ་ཚོ་གནས་ཚུལ་གབ་ཡ་དེ། རེད། ད་དང་པོ་དེ་གབ་ཡ་རེད་ཤག་ད་རྒྱ་ནག་འདྲ་བོ་ཅིག་ན་རྦད་དེ་གསར་འགྱུར་རང་དབང་མིན་དུས་སྒང་ཆ་ཚང་རྒྱ་ནག་གཅིག་གྱུར་གྱི་ད་དྲིལ་བསྒྲགས་པུའུ་གི་ཁོ་དྲིལ་བསྒྲགས་ལས་ཁུངས་ཀྱི་འོག་ནས་འཇོག་དགོས་ཡ་ཅིག་ཆ་ཚང་དེ་གསར་འགྱུར་ལས་ཁུངས་ཆ་ཚང་ན་དེ་འདྲ་རེད། འོ་དེ་འདི་སྒང་ད་ཁོ་ད་དང་པོ་དེ་འགོག་ཡ་རེད། ད་གཉིས་པ་དེ་ཁོ་རང་ཚོ་ད་ལངས་ཕྱོགས་བཟོ་ཡ་རེད་ཤག་ད་དོན་དག་ད་ཅིག་དཔེ་ཆ་བཟང་སྐྱེ་གི་འདུག་ས་འགུལ་ཅིག་དེ་ཡིན་ན་ར། འོ་ད་གནས་ཚུལ་མི་དེ་མིའི་གྲངས་ཀ་དང་གནས་ཚུལ་དངོས་གནས་དེ་ཕྱི་ལོགས་གཅིག་ར་མ་བཏོན། ཨ་ནི་ཅིག་རང་དབང་གི་གསར་འགྱུར་བརྒྱུད་ལམ་རང་དབང་མི་སྒེར་བ་དང་དེ་ཚོ་གཅིག་ར་ཁོ་གསར་འགྱུར་དེ་ཕྱི་ལོགས་གཏོང་གི་འཇུག་གི་མེད། ད་དེ་ཁོ་ཚོ་གི་ཐབས་ལམ་གཙོ་བོ་གཅིག་རེད། དེ་ནས་ད་ལྟ་གཅིག་སྒང་ནས་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་བསྒྱུར་གི་འདུག་ལབ་ཡ་དེ་སྔོན་མ་ཡིན་ན་དྲ་རྒྱའི་བརྒྱུད་ལམ་ན་ད་བཀག་སྡོམ་བྱེད་གི་ཡོད་པ་དེ་ད་ལྟ་གནས་ཚུལ་མང་པོ་ཅིག་ཁ་ཕྱོགས་བསྒྱུར་གི་ཡོད་རྒྱུ་དེ་ད་དཔེ་བཞག་ན་མི་མང་པོ་ཅིག་དཔེ་མི་ཁ་ཤས་ཅིག་སྐོང་བྱས་མཉམ་དུ་ལས་ཀ་བྱེད་ཀྱི་འདུག་བསམ་ཡ་གི་སྣང་བ་དེ་འདྲ་ཡོང་སྲིད་གི་རེད། དེ་ཡིན་ན་ཡང་འདི་ཚོགས་པ་དེ་འདྲའི་སྐོང་བྱས་ལས་ཀ་བྱེད་བཞིན་པ་མ་ཡིན་པ་བྱས། རྒྱལ་ཁབ་ཀྱི་ད་དཔེ་ལེན་ན་ཚོང་པ་ཡིན་ན་འདྲ། སྒྱུ་རྩལ་བ་ཡིན་ན་འདྲ། ལས་བྱེད་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། དེ་འདྲའི་གི་ཕོན་ཆེན་པོ་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་དེ་ནས་རྒྱ་ཡིག་བོད་ཡིག་དབྱིན་ཇི་ཚང་དེ་འདྲའི་སོ་སོ་སོ་ཤེས་མཁན་དེ་འདྲའི་གི་མི་ལ་འགྲོ་གྲོན་དང་ཨ་ནི་མི་ཕོན་ཆེན་པོ་ཅིག་བསྡུས་བྱས། ཨ་ནི་གནས་ཚུལ་ཅིག་བྱུང་དུས་སྐབས་ལ་དེའི་སྒང་ལ་གང་ལྟར་གནས་ཚུལ་དེ་ཁ་ཕྱོགས་བསྒྱུར་ཡ་གི་ཆེད་དུ་ཨ་ནི་གནས་ཚུལ་འདྲ་མི་འདྲ་ཞིག་བཟོ་ཡོང་དུས་སྐབས་ལ་ང་ཚོ་ཕྱི་ལོགས་ལ་སླེབས་བཞིན་པ་གི་གནས་ཚུལ་དེ་ཚོ་ད་གསར་ཁང་ཡིན་ན་འདྲ། མི་སྒེར་བ་ཡིན་ན་འདྲ། མི་མང་པོ་ཅིག་གི་ཁུངས་ཐུབ་གི་གནས་ཚུལ་དེ་འདི་རེད་ལབ་ཡ་གི་ཉམས་ཞིབ་བྱེད་ཡ་དཀའ་ལས་ཁག་རུ་འགྲོ་ཡོད་རེད། དེ་ཡིན་ན་ཡང་མི་གང་ཡང་རུང་བ་བོད་ནང་ནས་སྐད་ཆ་བཤད་པ་ཙམ་གི་ཡིད་ཆེས་བྱས་བྱས་གནས་ཚུལ་སྤེལ་བ་དེ་ད་ལྟ་ང་ཚོས་དོགས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོད་དུས་ང་ཚོས་དེ་ལ་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་ད་གཟབ་གཟབ་བྱེད་དགོས་སྐོར་ནས་བྱས་ན་ད་ལྟ་ཨ་རིའི་ནང་གི་ང་ཚོ་གསར་འགྱུར་ཚ་ཤོས་དེ་ཅིག་ཕྱི་ལོ་2016གི་ལོ་གི་འོས་འདེམས་ཀྱི་སྐབས་ལ་ར་ཤི་ཡ་གི་དཀྲུག་ཤིང་ཟེར་ཡ་དང་དེའི་ནང་ང་ཡང་ཅིག་གནས་ཚུལ་རྫུན་མ་ཟེར་ཡ་དེ་རེད་བ། ད་ག་ཡང་ར་ཤི་ཡ་གི་ངོས་ནས་ཡང་ཅིག་ཁོ་རང་ཚོ་རྒྱལ་ཁབ་ངོས་ནས་འདྲ་གི་མི་སྒེར་བ་ངོས་ནས་ན་འདྲ་གི་མི་མང་པོ་ཅིག་ལས་ཁུངས་ཅིག་བཙུགས། མི་རྫུན་མ་བཟོས། པར་རྫུན་མ་བཞག་ཨ་རིའི་ནང་ན་ཡོད་མདོག་མདོག་བྱས་ནས་གནས་ཚུལ་མང་པོ་ཅིག་རྫུན་མ་བསྒྲིགས། གནས་ཚུལ་ཁ་ཤས་ཅིག་ལ་ཡང་ཅིག་འཁྱོག་བརྗོད་བྱས། ད་ཅིག་དེ་འདྲ་བྱས་ནས་ད་2016གི་ལོ་གི་འོས་བསྡུ་དེ་ལ་ཅིག་གནོད་པ་བཟོས་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་ད་ཐེངས་རྒྱ་ནག་གི་ལས་སྟངས་འདི་ཡང་ཅིག་ཏོག་ཙམ་ཅིག་འདྲ་བོ་འདྲ་བོ་མཐོང་སོང་། ཡིན་ན་ར་ང་རང་ཚོ་ད་ག་ནང་བཞིན་ཉམས་ཞིབ་བྱ་ཐུབ་མཁན་ཡོད་མ་རེད་བ། རེད། ད་ཡིན་ན་ར་ཁོང་ཚོ་ནུས་པ་ཐོན་སོང་ཨ། རེད། ད་ཨ་རི་འདྲ་བོ་འདི་འདྲའི་གི་གཞུང་ཆེན་པོ་ཅིག་གི་ཆ་རྐྱེན་ཡོད་ཚད་ཚང་ཡོད་རྒྱུ། ཆེད་ལས་པ་ཚང་ཡོད་རྒྱུ་གི་རྒྱལ་ཁབ་ཅིག་ར་ད་ར་ཤི་ཡ་གི་ད་ལྟ་ས་ཆ་སོ་སོ་ར་ཤི་ཡ་ནས་བསྡད་ན་ར་ཨ་མི་རི་ཀ་ནང་ན་ཡོད་མདོག་མདོག་བྱས་ནས་མིའི་བློ་ཁ་བསྒྱུར་ཡ། ཨ་ནི་དཀྲོག་གཏམ་བཀྲམ་ཡ། ཨ་ནི་གླེང་གཞི་བསླང་བ། ཨ་ནི་གསང་བ་ཕྱིར་བསྒྲགས་བྱེད་ཡ་ལ་སོགས་པ་གི་གནས་སྟངས་འདི་ད་རྩད་གཅོད་ཞིབ་མོ་ཅིག་བྱེད་ཐུབ་ཀྱི་འདུག་ད་ལྟ་གླེང་གཞི་གྱོད་དོན་མུ་མཐུད་ནས་བརྟག་ཞིབ་བྱེད་བཞིན་པ་རེད་བ། དེ་འདི་ང་ཚོ་བོད་པ་ལ་མཚོན་ན་ད་ཨ་ཅང་ཅང་ད་སོ་ནས་ཉམས་ཞིབ་ཁུངས་ཐུབ་པ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་རྒྱལ་སྤྱིའི་དབྱེ་ཞིབ་པ་དེ་འདྲའི་ཚོགས་པ་དང་ཨ་ནི་མི་སྒེར་བ་དབྱེ་ཞིབ་པ་དེ་འདྲའི་གི་དཔྱད་རྩོམ་མང་པོ་ཅིག་དང་ཉམས་ཞིབ་ཀྱི་ཡིག་ཆ་མང་པོ་ཅིག་ཀློག་ཡོང་དུས་སྐབས་ལ་ང་ཚོ་ལ་རྦད་དེ་ང་ཚོ་ལ་སྔོན་མ་ནས་རྒྱ་ནག་གཞུང་གི་དེའི་ལག་ཆ་དེ་ད་ལྟ་གི་སྲིད་བྱུས་འདི་བེད་སྤྱོད་བཏང་བྱས་ང་ཚོ་གང་ལ་གང་འཚམ་ཞིག་ལ་ཁྲིད་ཐུབ་ཡོད་པ། རྦད་དེ་ནུས་པ་ཆེན་པོ་ཐོན་ཡོད་པ། བོད་པ་ནང་ཁུལ་ལ་ཡིན་ན་ཡང་དེའི་སྒང་ལ་བསམ་གཞིག་བྱེད་དགོས་ཡ། བོད་པ་ནང་ཁུལ་གཅིག་པུ་མ་རེད། ད་ཕྱི་ལོགས་ན་ཡོད་མཁན་གྱི་བོད་པ་ཚོ་ན་སྐབས་དེ་ག་འདྲ་བྱུང་སོང་། བོད་པ་ནང་ཁུལ་ལ་བྱུང་། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ག་འདྲ་བྱུང་སོང་། རེད། ད་ང་ཚོས་ནམ་རྒྱུན་གཞུང་འབྲེལ་གྱི་གསར་ཁང་ཞིག་ཡིན་དུས་སྐབས་ལ་གནས་ཚུལ་ཁུངས་ཐུབ་ཅིག་སྤེལ་ཐུབ་པ་གཅིག་པུ་མ་རེད་བ། གཞུང་དེ་གི་རྒྱབ་ལོགས་ཀྱི་མི་མང་དང་དེ་གི་སྲིད་བྱུས་ཀྱི་ ཁ་ཕྱོགས་ལབ་ན་འདྲ། ལྟ་ཚུལ་ལབ་ན་འདྲ། རྣམ་འགྱུར་ཅིག་མཚོན་ཐུབ་ཀྱི་ཡོད་རེད་བ། ད་དཔེ་བཞག་ན་རྒྱ་ནག་གཞུང་གི་ད་ལྟ་དཀོན་མཆོག་གསུངས་པ་ནང་བཞིན་གྱི་གསར་འགྱུར་ཚང་མ་ཨ་ནི་གཞུང་འབྲེལ་གྱི་གསར་ཁང་ཡིན་དུས་སྐབས་ལ་གསར་འགྱུར་གནད་དོན་གང་ཅིག་གི་ཐད་ཡིན་ན་ཁོ་ཚོས་མཁས་བརྒྱ་འདྲ་ག་རེ་གདེང་གཅིག་ཅིག་ཟེར་ན། ཨོ་ད་ཅིག་དཔེ་བརྗོད་ཅིག་ཡོད། དེ་ནང་བཞིན་གྱི་གསར་འགྱུར་ཁང་100་ཐམ་པ་ཡོད་ན་ར་སྐད་ཆ་གཅིག་མིན་དེ་བཤད་ཡ་མེད་རྒྱུ། རེད། ད་ཡིན་ན་ཚིག་གཅིག་གི་སྒོ་ནས་གསར་འགྱུར་སྒྲོག་གི་ཡོད། དེ་ག་རེ་མཚོན་གྱི་ཡོད་ལབ་ན་གཞུང་གཅིག་གི་གསར་ཁང་ཡིན་དུས་སྐབས་ལ་གཞུང་གཅིག་གི་རྣམ་འགྱུར་མཚོན་གྱི་ཡོད་རེད། གཞུང་གཅིག་གི་སི་ཊེ་ཊི་མེན་ཊི་དེ་མཚོན་གྱི་ཡོད་རེད་བ། དེ་འདི་ང་ཚོའི་ཕྱི་ལོགས་ན་ཡོད་པ་གི་གཞུང་སྒེར་སུ་ཡིན་ན་ཡང་གནས་ཚུལ་གཅིག་སྤེལ་ཡོང་དུས་སྐབས་ལ། དམིགས་བསལ་གྱི་གཞུང་གི་གསར་ཁང་ཞིག་ཡིན་ན་དེའི་རྒྱབ་ལོགས་ལ་མི་མང་དང་གཞུང་དེ་གི་སྲིད་བྱུས་མཚོན་གྱི་ཡོད་པ་དེ་དང་པོ་ནས་གནས་ཚུལ་ལས་ལྷག་པ་གསར་འགྱུར་ལས་ལྷག་པ་གི་དེ་རྩ་ཆེ་ཤོས་ལ་འཇོག་དགོས་རེད་བསམ་གྱི་འདུག། རེད། དཀོན་མཆོག་ལགས་ན་ད་ཉེ་ཆར་བོད་ནས་ཡོང་མཁན་ཡིན་ཙང་ཅིག་ད་བོད་ནང་ཡོད་པའི་སྐབས་སུ་ཡང་ཅིག་ཕྱི་ལོགས་ཀྱི་གསར་འགྱུར་དྲ་རྒྱ་ཁག་ལ་མང་པོ་ཞིག་ལྟ་མཁན་ཞིག་རེད། མི་མང་པོ་ཅིག་གིས་དོ་སྣང་བྱ་གི་ཡོད་རེད། ཧ་གོ་གི་ཡོད་རེད། ད་དཔེར་ན་བོད་ནང་དུ་ཡོད་མཁན་ཅིག་གིས་ཉེ་ཆར་འདི་བོད་གཞུང་གི་དྲ་རྒྱ་སྒང་ལ་བལྟས་ནས་གནས་ཚུལ་འདི་ལ་ཀློག་པ་ཡིན་ན། ད་གནས་ཚུལ་འདི་ཅིག་དང་པོ་ཅིག་སྤེལ། གཉིས་པ་དེ་ཡང་བསྐྱར་བསྐྱར་ཞིབ་ཅིག་བྱས། དེ་འདྲ་བྱས་སོང་ང་། ད་གསར་འགྱུར་དེ་ཚོ་བལྟས་པའི་སྐབས་སུ་ཁྱོད་རང་གི་ཅིག་བོད་ནང་ལོགས་ནས་བསྡད་མཁན་ཅིག་གི་ད་བསམ་ཚུལ་ག་འདྲ་ཞིག་ཡོང་གི་རེད་བསམ། རེད། ད་བོད་ནང་ཡིན་ན་ད་སྤྱིར་བཏང་ད་རྒྱ་ནག་གི་ནང་ཤེས་ཡོང་ནས་ད་དེ་ཕྱི་ལོགས་གི་གནས་ཚུལ་ཅིག་ན་དེ་ཁུངས་ཐུབ་དང་ད་ཆ་ཚང་ཡིད་ཆེས་ཆོག་ཆོག་ཅིག་ངོས་འཛིན་བྱ་གི་ཡོད་ར། དེ་འདི་ད་ཅིག་ཕྱི་ནང་ལོགས་གི་གསར་འགྱུར་ལས་ཕྱི་ལོགས་གི་གསར་འགྱུར་དེ་རག་ཐུབ་ཐུབ་བ་ད་འབད་བརྩོན་བྱ་བ་མི་མང་པོ་ཅིག་དེ་འདི་གང་ཕྱི་ལོགས་གི་སྒྲིག་འཛུགས་ཅིག་ཡིན་ན་ད་འདི་ཅིག་ཧོབ་ཏེ་ཁ་ལ་རྒྱ་ནག་གཞུང་འབྲེལ་འདྲ་བོ་ཅིག་གི་གསར་འགྱུར་ར་ཡིད་ཆེས་མ་བྱེད་ཡ་ཅིག་དེ་དངོས་གནས་དྲང་གནས་སྤྱི་ཚོགས་གི་ནང་ལ་ད་ང་ཚོ་ད་ལྟ་ན་སྐད་འཕྲིན་དང་འདི་ཚོ་གི་ནང་སྤྱི་ཚོགས་དེ་ཅིག་ཉམས་ཞིབ་ཅིག་དེ་གང་ཅིག་ལམ་ཁ་ཅིག་ཡོད་ར། ད་འདི་གང་ཡིན་གཅིག་མིན་གཅིག་ང་ཚོ་གི་ཅིག་དེ་ང་ཚོ་དེ་ཐོབ་ཐང་ཡོད་རེད། ང་ཚོ་དེ་འགན་ཁུར་ཆེན་པོ་ཅིག་ཡོད་ར། དེ་འདི་གང་ཅིག་ཏག་ཏག་ཅིག་མ་བྱུང་བ་ཡིན་ན་རྦད་དེ་ད་ཨ་ནི་ཅིག་དེ་འདྲའི་གནས་ཚུལ་གཅིག་བྱུང་གཉིས་བྱུང་བ་ཡིན་ན་ཅིག་མི་མང་པོ་གི་ཡིད་ཆེས་བརླག་ཡ་གི་དེ་འདྲའི་ཉེན་ཁ་ཅིག་འདུག། དེ་ཡིན་ཙང་ད་འདི་ཅིག་བོད་པ་གི་མགྲིན་ཚབ་བྱས་ནས་སྐད་ཆ་བཤད་མཁན་གི་སྒྲིག་འཛུགས་ཅིག་ཡིན་ན་དེ་འགན་ཁུར་ཆེན་པོ་ཅིག་འདུག་བསམ་གི་འདུག་ང་ཡིན་ན། རེད། ད་དེ་མ་ཡིན་པ་ད་ཅིག་རྒྱ་ནག་གཞུང་གི་གསར་འགྱུར་དམ་དྲག་བྱས་པ་གཅིག་པོ་མ་རེད། ཚེས་པ་17་གི་ཉི་མ་མེ་སྐྱོན་བྱུང་རེད། དེའི་དགོང་དག་དེ་ད་གསར་འགྱུར་ད་ཚན་པ་ཐིག་ཕྲེང་གཉིས་ཡོང་རེད། ཚེས་པ་18་ཀྱི་ཉི་མ་དེ་ལ་རྒྱ་ནག་གཞུང་འབྲེལ་གྱི་ད་ཉེན་རྟོག་ལས་ཁུངས་ཀྱིས་ཡང་ཅིག་གསལ་བསྒྲགས་ཅིག་སྤེལ་འདུག་བ། ཤོག་ལྷེ་བཞི་ཡོད་པའི་གསལ་བསྒྲགས་ཅིག་སྤེལ་འདུག་བ། ད་འདི་ད་དེ་རིང་ཞོགས་པ་འདྲ་ན་ད་ཆུ་ཚོད་ཁ་ཤས་ཅིག་གི་སྔོན་ལ་གཞི་ནས་ཅིག་དྲ་རྒྱ་ཐོག་ནས་མར་མེད་ཡ་བཟོས་སོང་། ད་དེ་གོ་ད་ཡིན་ཡ་དེ་ཅིག་བོད་ནང་གི་ད་ད་ཐེངས་མེ་སྐྱོན་ནས་བྱུང་བའི་ཉམས་མྱོང་ཟེར་བ་དེ་འདྲ་ཞིག་རེད་འདུག་བ། ད་ལྟ་ནན་ཅིང་གི་སློབ་གྲྭ་ཆེན་མོ་ཞིག་གི་དྲ་རྒྱ་སྒང་ན་བཞག་ཡོད་ན་རང་ད་དུས་ཚོད་ཁ་ཤས་ཤིག་གི་སྔོན་ལ་མར་བཀོག་སོང་། དེ་དཀོན་མཆོག་ར་དེའི་ནང་གི་ཅིག་ནང་དོན་དང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གི་ནང་དོན་གཉིས་ཀ་བསྡུར་ན་མ་འདྲ་ས་ག་རེ་མཐོང་སོང་། དེ་རྒྱ་ནག་གི་ད་ཁོ་གཉིས་དང་པོ་དེ་ངས་འདི་དེ་དུས་ཚོད་ཀྱི་སྒང་དེ་སུ་འགྱུར་བ་འདུག། དེ་རྒྱུ་མཚན་གང་ཟེར་ན་དང་པོ་དེ་ཤིན་ཧྭ་གསར་འགྱུར་གྱི་དོན་ཡག་དེའི་ནང་ལ་ཆུ་ཚོད་6་དང་སྐར་མ་40་སྒང་ལ་ཨ་ནི་མེ་སྐྱོན་བྱུང་སོང་ཟེར་དེ་འདྲའི་བཤད་འདུག། ཨ་ནི་ཁོ་རང་ཚོ་ད་གི་དེ་ད་རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ར་ད་ཀོང་ཨན་པུའུ་ཟེར་གི་འདུག། ཁོ་ཚོ་ད་སྤྱི་བདེ་པུའུ་གི་དེ་མར་བསྒྲགས་ཡག་གི་དེའི་ནང་ལོགས་ལ་ཨ་ནི་ཆུ་ཚོད་7་དང་སྐར་མ་6་གི་སྒང་ཨ་ནི་ཁོ་ཚོ་དེ་འབྱོར་སོང་ཟེར། ད་དེ་མེ་སྐྱོན་ཤོར་ཡག་གི་ད་དེ་འབྱོར་སོང་ཟེར། དེའི་བར་ལ་སྐར་མ་26་ཅིག་འདུག། ཡིན་ན་སྤྱིར་བཏང་ནམ་རྒྱུན་ན་ད་ཇོ་ཁང་གི་ཐད་ཀ་དེ་ང་སོ་སོ་ཡིན་ན་དངོས་སུ་མཐོང་མྱོང་ཡོད། ཨ་ནི་ག་ས་ག་བ་དམག་མི་འགྲེམས་འཇོག་བྱས། འོ་འདི་ལ་མེ་གསོད་ཡག་གི་དེ་འདྲའི་ལག་ཆ་ཁ་ཤས་ཅིག་བཞག། འོ་དེ་འདྲའི་འདི་ཅིག་ད་ཁོ་ཚོ་ཅིག་དམ་དྲག་བྱ་ཡག་གི་དམག་མི་མིན་ཟེར། ཁོ་ཚོ་ཅིག་མེ་གསོད་ཡག་གི་དམག་མི་ཡ་དེ་འདྲའི་ནམ་རྒྱུན་དེ་འདྲའི་ཅིག་བསྡད་ཡོད་དེ། ད་དེའི་བར་ལ་སྐར་མ་26་ཅིག་འགོར་ཡ་ཅིག་འགོར་ས་འགྲོ་གི་མ་རེད་བ། ད་རུང་དེ་ནང་གི་གནད་འགག་ཅིག་ད་མེ་སྐྱོན་བྱུང་ས་དེ་ག་རེ་ཡིན་པ་དེ་རེད་འདུག། རེད། ད་ཁོ་ཚོ་གི་དང་པོ་དེ་དེའི་ནང་ལ་ཨ་ནི་ཁོ་རང་ཚོ་ཆ་ཤས་ཅིག་ཡིན་ལབ་ཡོད། ད་གཉིས་པ་དེ་ཨ་ནི་ད་གཙུག་ལག་ཁང་གི་ཨ་ནི་ད་ཇོ་བོ་བཞུགས་ས་གི་ལྷ་ཁང་དེ་ད་ག་རང་མེ་སྐྱོན་ཤོར་འདུག། ད་དེ་དེ་བྱས་འདུག། ད་དེའི་རྒྱབ་ལོགས་ལ་ད་དུང་ཁོ་ཚོ་ཅིག་རྦད་དེ་བོད་གི་ས་ཆ་ཆ་ཚང་ང་ད་ཞེ་པོ་ཤུགས་ཆེན་པོ་ཅིག་བཤད་གི་འདུག། ད་འདིའི་ནང་ལ་ད་འདིའི་ནང་བལྟས་དུས་ཁོ་རང་ཚོ་ད་འདི་སྤྱི་ཚོགས་གི་ལངས་ཕྱོགས་དེ་གི་སྤྱི་ཚོགས་བརྟན་ལྷིང་དེ་ཤུགས་རྐྱེན་ཐེབས་མི་ཐུབ་དེ་ཡང་ཤུགས་ཆེན་པོ་ཅིག་བཤད་གི་འདུག། ད་དེ་དམིགས་སུ་བཀར་ནས་བོད་གི་ས་ཆ་ཆ་ཚང་བཤད་དགོས་ཡ་དང་འདིའི་ནང་སྤྱི་ཚོགས་བརྟན་ལྷིང་维稳དེ་ཤུགས་ཆེན་པོ་ཅིག་བཤད་དགོས་ཡ་དེ་བལྟས་དུས་ད་དཔེ་རྒྱབ་ལོགས་ན་ཡང་ཁོ་རང་ཚོ་གི་དཔེ་དེ་ད་རྒྱལ་ཁབ་བརྟན་མེ་ཤོར་བ་ལས་ཀྱང་བརྟན་ལྷིང་དེ་གལ་ཆེན་པོ་ཡིན། ཡི་གེ་འདིའི་ནང་ལའང་མཐོང་ཐུབ་ཀྱི་འདུག། རེད། ད་ཚེ་རིང་སྐྱིད་ལགས། ད་ད་ཐེངས་ཀྱི་གནས་ཚུལ་འདི་ལ་བལྟས་ནས་འོང་ན་ཅིག་ད་ལྷ་ས་རང་ན་ཡོད་མཁན་མང་པོ་ཅིག་གིས་ར་ཅིག་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་འདི་མཐོང་བའི་རྗེས་སུ་ཅིག་སོ་སོ་སོ་ར་དོགས་པ་ཡོང་མཁན་ཅིག་བྱུང་གི་ཡོད་རེད། ད་མེ་སྐྱོན་བྱུང་ས་འདི་ག་བ་ནི་ད་ནམ་རྒྱུན་བོད་ཀྱི་ནང་ན་ཅིག་བཤད་དགོས་ནོ་རང་ལུས་མེར་སྲེག་ལྟ་བུ་ད་ཅིག་གནས་ཚུལ་མང་པོ་ཞིག་བྱུང་བའི་སྐབས་སུ་མི་ཉུང་ཉུང་ཅིག་གིས་མ་གཏོགས་མཐོང་གི་ཡོད་མ་རེད། ཡིན་ན་རང་ཁོ་རང་ཚོའི་གསར་འགྱུར་དེ་མི་མང་པོ་ཅིག་གིས་མཐོང་བཞིན་དུ་གསར་འགྱུར་ཅིག་འཁྱོག་བརྗོད་བྱེད་པའི་སྐབས་སུ་མི་མང་པོ་དེ་ལ་ཡིད་ཆེས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ཙང་ཅིག་བོད་ནང་ནས་རྒྱ་ནག་གཞུང་གིས་སྤེལ་བའི་གསར་འགྱུར་དེ་ཚོ་ཅིག་ང་རང་ཚོས་དོགས་ཟོན་བྱ་དགོས་ས་ཉམས་མྱོང་འདྲ་བོ་ག་རེ་ག་རེ་ཞིག་འདུག། ད་ཉམས་མྱོང་ལབ་ན་ང་ཚོའི་སྒེར་གྱི་བསམ་ཚུལ་མ་ཡིན་པ་བྱས་ད་ལྟ་དཔྱད་བརྗོད་པ་དེ་འདྲའི་མང་པོ་གི་བསམ་ཚུལ་ལ་བལྟས་པ་ཡིན་ན། ད་བརྡ་འཕྲིན་དུས་རབས་འདི་ལ་ང་ཚོ་གནས་ཚུལ་གྱི་ཡོང་ཁུངས་ཡོད་ཨ། འབྱུང་ཁུངས་སྔོན་མ་ལས་བལྟས་ན་ལས་སླ་བ་ཆགས་རེད། མང་བ་ཆགས་རེད། ད་ ད་ཡིན་ན་ཡང་གནས་ཚུལ་ལེན་མཁན་ཡིན་ན་འདྲ། གནས་ཚུལ་འགྲེམ་མཁན་ཡིན་ན་འདྲ། དེ་ཚོ་ལ་སྤྱི་ཚོགས་ཀྱི་འགན་འཁྲི། མི་རིགས་ཀྱི་འགན་འཁྲི། རིག་གཞུང་གི་འགན་འཁྲི་ཆེན་པོ་ཅིག་དགོས་ཡ་དེ་ད་ལྷག་མ་ཅིག་རེད་བསམ་གྱི་འདུག་འགན་འཁྲི་མེད་པ་ཡིན་ན་རིག་རིག་མཐོང་མཐོང་ཚང་མ་ལ་བཀྲམ་བསྡད་པ་ཡིན་ན། ཞིབ་འཇུག་གང་ཡང་མེད་པ། ཨ་ནི་དེ་འདྲ་བྱས་བཀྲམ་བསྡད་པ་ཡིན་ན་དེ་གི་ང་ཚོའི་གནད་དོན་ངོ་མ་དོན་རྐྱེན་ངོ་མ་དེ་ལ་ཨ་ནི་གནོད་སྐྱོན་ཆེན་པོ་ཅིག་ཐེབས་ཀྱི་ཡོད་པ། ང་ཚོ་རང་ལུས་མེར་སྲེག་གི་གནད་དོན་མང་པོ་ཅིག་ནས་མཐོང་གི་ཡོད་རེད་བ། གནད་དོན་འདི་འདྲའི་ཅིག་སླེབས་ཡོང་དུས་སྐབས་ལ་གཅིག་ནས་ཕུང་ཐུབ་ཅིག་རེད་བསམ། དེ་ནས་སྤོར་ཡོང་ན་ཨ་ནི་མིང་དང་ས་ཆ། ཨ་ནི་ས་གནས། ཨ་ནི་དེ་ཚོ་ཚང་མ་མ་འདྲ་བ་སྤེལ་ཡོང་དུས་སྐབས་ལ་ཨ་ནི་རྒྱལ་སྤྱིའི་གསར་ཁང་མང་པོ་ཅིག་གི་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ཁུངས་ཐུབ་ས་གི་གནས་ཚུལ་གཅིག་མེད། འདྲ་མི་འདྲ་ཡོང་། འདི་རྒྱ་ནག་གི་སྲིད་བྱུས་རེད། རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ནུས་པ་ཐོན་གྱི་ཡོད་རེད་བ། དེ་འདི་ང་ཚོས་ད་བརྡ་འཕྲིན་གྱི་དུས་རབས་འདི་ང་ཚོ་གཡོལ་ཐུབ་ཀྱི་མ་རེད། འདིའི་ནང་ལ་བསྡད་ཡོད་རེད། ཡིན་ན་ཡང་ད་འདིའི་ནང་གི་གནད་འགག་ཚ་ཤོས་དེ་མི་རེ་རེ་གི་འགན་འཁྲི་གི་འདུ་ཤེས་མཐོར་འདེགས་བཏང་བྱས། ཨ་ནི་གནས་ཚུལ་གང་ཡང་རུང་བ་ཅིག་ལ་ཁུངས་ཐུབ་ཡིན་མིན་ཁུངས་སྐྱེལ། ཨ་ནི་ད་ད་ལྟ་ང་ཚོས་བོད་ནང་གི་གནས་ཚུལ་སྤྲད་སོང་ལབ་ནས་ཡིད་ཆེས་ཆོག་ཆོག་བྱེད་ས་མི་འདུག་ང་ཚོ་ཉམས་མྱོང་མང་པོ་བྱུང་སོང་། རེད། འོ་འདི་བོད་ནང་གི་མི་གཅིག་རེད། ད་འདི་ངའི་གྲོགས་པོ་ཡིན། ད་འདི་ངའི་གཅིག་ཡིན། འདི་ངའི་ནི་ཡིན་ལབ་ནས་ཡིད་ཆེས་ས་ཞུ་ཞུ་མང་པོ་མེད་རྒྱུ། ང་དང་ཁྱོད་ཚོ་སུ་ཁྲིད་ལ་ཡིན་ན་ཡང་བོད་སེམས་བོད་ཡིན་ལབ་ནས་གང་ལྟར་ད་གནས་ཚུལ་གཅིག་སྤྲད་ཡོང་དུས་སྐབས་ལ་ང་ཚོ་ཡིད་ཆེས་ཆོག་ཆོག་བྱེད་ས་མེད་པ། ཨ་ནི་ཡིད་ཆེས་ཆོག་མེད་དུས་རང་བཞིན་གྱི་འགན་འཁྲི་ཅིག་ཡོང་དགོས་རེད། འགན་འཁྲི་དེ་སྒང་ནས་ཉམས་ཞིབ་བྱེད་དགོས་པ། ད་དེ་ང་གལ་ཆེན་པོ་མཐོང་གི་འདུག་གཞུང་ཡིན་ན་འདྲ། གསར་ཁང་ཡིན་ན་འདྲ། སྒེར་བ་ཡིན་ན་འདྲ། རེད་རེད། ད་རུང་འདིའི་སྐོར་ནས་ཅིག་དོན་དག་མང་པོ་ཅིག་གི་སྒོ་ནས་བགྲོ་གླེང་བྱ་དགོས་གི་ར། ཡིན་ན་ད་དེ་རིང་དུས་ཚོད་ཀྱི་དབང་གིས་ང་རང་ཚོ་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་སྐྱིད་ལགས་དང་དཀོན་མཆོག་དོན་གྲུབ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀྱིས་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་དེ་སྐོར་བཤད་པ་དེ་ར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ།